ཨོ་ད་མུ་མཐུད་ནས་ཅིག་ཞུ་ག་བྱས་ན། དེ་ནས་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་བཞུགས་པའི་སྐབས་རང་ནས་ནི་ཅིག་ད་ལྟ་ད་དེ་མ་མོ་གི་རྨང་གཞི་འདྲ་བོ་ཅིག་བཏིང་པ་རེད་ཟེར་ཅིག་ད་དེ་དེ་འདྲ་ཞུ་བཞིན་པ་རེད། དེ་ནས་ད་གང་ལྟར་ད་དེ་ད་དུང་ད་དེ་འདས་ཙམ་བྱས། ཨ་ནི་དེ་ད་དུང་སྤྱིར་བཏང་གི་ཚུལ་དུ་ཅིག་ཞུ་འདོད་བྱུང་། ད་ང་ཚོ་བསམ་བློ་སྤྱིར་བཏང་གི་ཅིག་བཏང་དགོས། བཏང་དེ་ཨ་ནི་ཅིག་ཕན་ཐོགས་ས་རེད་བསམ་ནས། ད་ང་ཚོ་རྒྱ་གར་གྱི་སྤྱིར་བཏང་ད་ཕྱི་ནང་གི་གཞུང་དེ་ཚོ་དཔེར་ན་ད་དེ་ད་འཛམ་གླིང་ནང་ལ་སྐད་གྲགས་ཡོད་པའི་ཨ་ནི་ཅིག་རཱ་མ་དགའ་བྱེད། དགའ་བྱེད་ཀྱི་རྟོགས་བརྗོད་དང་དགའ་བྱེད་ཀྱི་སྤྱོད་པ། རཱ་མ་ཡན་དང་མ་ཧཱ་བྷ་ར་ཏ་ཟེར་མཁན་དེ་འདྲའི་དཔེ་མི་སྲིད་ཡིག་ཆ་ཆེན་པོ་དེ་ག་ནང་བཞིན་གྱི་ནི་རིག་བྱེད་ཀྱི་གཞུང་དེ་ཚོ་དང་ནི་འདྲ་མི་འདྲ་ཡིག་ཆ་མང་པོ་ཞེ་ཅིག་ཡོད་རེད་བ། ད་དེང་སང་རང་ཚོ་མཇལ་ཡོད་པ། དེ་ནི་རིགས་མི་འདྲ་བ། དུས་ཚོད་མི་འདྲ་བ། ཨ་ནི་ཅིག་རིམ་པ་འདྲ་པོ་ཅིག་དུས་ཚོད་ཀྱི་དབང་དུ་ཨ་ནི་རིམ་པ་མི་འདྲ་བ་དེ་འདྲ་ཡོད་ཙང་། ཨ་ནི་མི་གཅིག་གིས་གང་ཟག་གཅིག་གིས་བརྩམས་པ་རེད་ཟེར་ཅིག་ལབ་ན་ཨ་ནི་དཔེ་དཀའ་ལས་ཁག་པོ་འདྲ་པོ་ཅིག་གང་ཟག་གཅིག་གིས་བརྩམས་པ་རེད་ལབ་ན་ཨ་ནི་ཡང་ན་གང་ཟག་དེ་ག་རེ་ཟེར་དགོས་རེད། འདྲ་མི་འདྲ་བཤད་དེ་འདྲ་མི་འདྲ་བཤད་བསྡད་པ། གོང་འོག་སྔ་ཕྱི་འགལ་བསྡད་པ། དེ་ག་ནང་བཞིན་གྱི་དེ་ནས་སེམས་གནས་ལུགས་མི་གནས་པ་ནང་བཞིན་ཨ་ནི་ཕྱོགས་གཅིག་ལ་གཞན་དག་ཅིག་བཤད། ཨ་ནི་ད་དུང་ཧོབ་སྒང་ལ་ཨ་ནི་གཞན་དག་ཅིག་བཤད། ཨ་ནི་བང་སྒྲིག་ཡ་དང་ཨ་ནི་ཅིག་བསམ་བློ་བཏང་ཕྱོགས་སྐོར་ནས་ཁམས་གཙང་འདྲ་པོ་ཅིག་གོང་འདྲ་པོ་ཅིག་འགྲིག་པ་མེད་པ། གོང་འོག་ལྟ་བ་འགལ་བ་ནང་བཞིན་གྱི་ཡོད་ན་ཨ་ནི་གང་ཟག་གཅིག་གིས་བརྩམས་པ་རེད་ལབ་ན། ཡང་ན་ནི་གང་ཟག་དེ་སྨྱོན་པ་འདྲ་པོ་ཅིག་རེད་ཟེར་ལབ་དགོས་ཡ་བཟོ་འདྲ་པོ་ཅིག་ཆགས་ཀྱི་འདུག་ཨ། ཡང་ན་ནི་ཨ་ནི་གང་ཟག་གཅིག་གིས་བརྩམས་པ་མ་རེད་ཟེར་ཅིག་ད་རིམ་པས་རིམ་པས་བཞིན་དུ་ཨ་ནི་ཁྱབ་སྟེ་མི་མང་པོ་ཅིག་ག་རེ་ཟེར་དགོས་རེད། མཉམ་ཞུགས། ད་རིམ་པས་བྱས་ནས་མཉམ་ཞུགས་གནང་ཡོད་ཙང་། ཨ་ནི་ད་མི་མང་པོ་དེ་གི་བསམ་བློ་འཁྱེར་ཚུལ་མང་པོ་ཡོང་གི་རེད་བ། ཨ་ནི་དེ་འདྲས་ཡོད་ཙང་ཨ་ནི་ད་ཡིག་ཆ་ཡང་མང་པོ་ཆགས། ཨ་ནི་མི་ཡང་མང་པོ། བསམ་བློ་འཁྱེར་ཕྱོགས་ཡང་མང་པོ་ཞེ་ཅིག་ཡོང་གི་རེད་བ། ད་དེ་འདྲའི་གི་དེ་ང་རང་ཚོ་ས་སྡེ་ལྔ་དེ་ཚོ་ནང་ལ་དེ་འདྲ་ཡོད་རེད། ཨ་ནི་ད་ནི་ད་ལྟ་བྲམ་ཟེ་གི་ཆོས་ལུགས་དང་འབྲེལ་བ་ཡོད་པའི་ཡིག་ཆ་དེ་ཚོ་ལ་ཡང་དེ་འདྲའི་མང་པོ་ཞེ་ཅིག་ཡོང་གི་ཡོད་ས་རེད་བ། དེ་ནས་མ་གཞི་དེང་སང་སྟོན་པ་བཅོམ་ལྡན་འདས་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཅིག་ལོ་རྒྱུས་དང་མཐུན་པའི་གང་ཟག་ཡིན་མིན་ཐེ་ཚོམ་ཡོད་བསྡད་མཁན་ཞིག་ར་ཡོད་མ་རེད་ཟེར་ཅིག་གསུང་གི་འདུག་རེད་བ། ཡིན་ནའི་མི་གཅིག་རང་བྱས་པ་ཅིག་ཡོད་ས་རེད་ཟེར། ད་དེ་ཁོང་གིས་བྱས་ན་ད་དེ་སྟོན་པ་ཡོད་ཟེར་སྒྲུབ་བྱེད་ཅིག་དཔེ་མི་སྲིད་ཀྱི་མཁྲེགས་པོ་བྱས་ནས་ད་ང་ཚོ་གཡོ་བ་མེད་པའི་གི་སྒྲུབ་བྱེད་དེ་འདྲའི་རག་གི་མི་འདུག་ཟེར་ཅིག་མེད་ཟེར་ལབ་ཡོད་ས་མ་རེད། ད་སྒྲུབ་བྱེད་མཁྲེགས་པོ་དེ་འདྲ་ད་དུང་རག་གི་མི་འདུག་ཟེར་ཅིག་ལབ་ཡོད་ས་རེད། ཡིན་ནའི་ད་དེང་དུས་ཀྱི་ད་སངས་རྒྱས་རིག་པར་སྨྲ་བ་དེ་ཚོ་མང་ཆེ་བ་གིས་ནི་སྟོན་པ་དེ་དངོས་གནས་དྲང་གནས་ཅིག་གང་ཟག་ལོ་རྒྱུས་དང་མཐུན་པའི་གང་ཟག་རང་ཡིན་པ་རེད་པ་གཞིར་བཞག་བྱས་རྩིས་གནང་གི་ཡོད་རེད་མ་གཏོགས། ནི་ཀུན་རྟོག་གི་བཟོ་བཞག་རྒྱུ་གི་ད་བྱིས་པའི་སྒྲུང་ནང་བཞིན་ཅིག་ཁྱོན་ནས་རྩིས་གནང་གི་ཡོད་ས་མ་རེད། དེ་བྱས། ད་དེ་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ད་ང་རང་ཚོ་དཔེར་ན་ཉན་ཐོས་ཀྱི་འདོད་པ་དད་པ་ཕར་གཉིས་དང་བཞི་ལ་སོགས་པ་དང་21ལ་སོགས་པ་18དང་21ལ་སོགས་པ་ཕར་མ་གྱེས་པའི་སྔོན་དུ་ཨ་ནི་ཅིག་ང་རང་ཚོ་སངས་རྒྱས་ཀྱི་ལྟ་གྲུབ་དང་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཡིན་མིན་ངེས་པར་དུ་ཤེས་ཐུབ་ན་དཔེ་མི་སྲིད་ཀྱི་ཤེས་ཡོད་པ་འདྲ་པོ་ཅིག་ཡོད་ས་རེད་བ། དེ་དད་པ་ཕྱོགས་སུ་གྱེས་དེ་ཨ་ནི་ལྟ་བ་མ་མཐུན་པའི་སྒོ་ནས། ལྟ་བ་དང་སྤྱོད་པ་དང་སྒོམ་པ་མ་མཐུན་པའི་སྒོ་ནས་དབང་གིས་བྱུང་གི་ཡོད་རེད་བ། ཨ་ནི་ད་དེ་བཅོམ་ལྡན་འདས་རང་གི་བཅོམ་ལྡན་འདས་དད་པ་ཁག་ཅིག་མ་ཕྱིན་པའི་སྔོན་དུ་ཨ་ནི་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་ཆོས་དེ་ག་རེ་ཡིན་ནམ་ཟེར་ཅིག་ལོ་རྒྱུས་སྨྲ་བ་དེ་ཚོ་དེ་ཤེས་འདོད་ཞེ་པོ་ཅིག་ཡོད་ས་རེད་ད། མདོར་ན་འདི་ཡང་ག་རེ་རེད་ཟེར་ན། སྟོན་པ་རང་གི་ཆོས་དེ་གསུང་བཞག་རྒྱུ་གི་ཆོས་དེ་ག་རེ་ཡིན་ན་ཟེར་ཅིག་ཤེས་འདོད་ཡོད་ཙང་། ཨ་ནི་དད་པ་རེ་རེ་གི་མི་འདྲ་མི་འདྲ་དཔང་པོ་འདྲ་པོ་ཅིག་18འདྲ་པོ་ཅིག་ཡོད་པའི་འོང་དུས། ཨ་ནི་མི་རེ་རེ་གི་དཔང་པོ་འགལ་བ་ཕན་ཚུན་འགལ་བ་ནང་བཞིན་བཤད་ཡོང་དུས། ཨ་ནི་དཔང་པོ་དེ་སུ་ལ་ཡིད་ཆེས་དགོས་ཡོད་མེད་ཀྱི་དེ་འདྲའི་གི་དཀའ་ངལ་འཕྲད་བསྡད་ཀྱི་ཟེར་བ། བྱས་ཙང་ཨ་ནི་དགུང་གཅིག་མཚུངས་བྱས་ནས་ཅིག་བཤད་པ་ཡིན་ན། ད་དེ་འདི་ལ་ཚང་མ་མཐུན་གྱི་འདུག་དེ་ག་རང་ཨ་ནི་གཞི་འདྲ་པོ་ཅིག་ཡིན་ས་རེད་བ། རྨང་གཞི་འདྲ་པོ་ཅིག་ཡིན་ས་རེད་བ། ཚང་མས་ཀྱི་ད་ཐུན་མོང་དུ་གྱུར་པའི་དེ་འདྲ་ཅིག་ཡིན་ས་རེད་བ་ཟེར་ན། དེ་ཐེ་ཚོམ་འདྲ་པོ་ཆུང་རུ་འདྲ་པོ་ཅིག་འགྲོ་ཡ་གི་གོ་སྐབས་འདྲ་པོ་ཡོད་ས་རེད་བ། བྱས་ཙང་ཨ་ནི་ དེ་ནས་ང་ཚོ་དེང་སང་ཐ་སྙད་དེ་ཞེ་དྲག་སྐད་གྲགས་ཡོད་ས་མ་རེད་དེ། ངས་ཕན་ཐོགས་པོ་མཐོང་གི་འདུག་ལྷོ་རྒྱུད་ཀྱི་ནང་པ་སངས་རྒྱས་པའི་གི་ལུགས་དང་། ཨ་ནི་བྱང་རྒྱུད་ཀྱི་ཟེར། ལྷོ་རྒྱུད་ཟེར་ན་ད་གནས་བརྟན་པའི་སྡེ་པ་དར་ས་གི་ཡུལ་དེ་ཚོ་ལ་ཨ་ནི་ཅིག་དེ་ཚོ་གི་ལུགས་ལ་ཨ་ནི་ལྷོ་རྒྱུད་ཀྱི་Southern Buddhism་ཟེར་ཅིག་སྔ་མ་བེད་སྤྱོད་བཏང་ཡོད་རེད། དེང་སང་ཞེ་དྲག་སྐད་གྲགས་མི་འདུག་བ་དེ། ཨ་ནི་བྱང་རྒྱུད་ཟེར་ལབ་ཡོང་དུས་ད་ང་ཚོ་སྤྱིར་བཏང་རྒྱ་གར་བྱང་ཕྱོགས་རེད། དེ་ག་ནང་བཞིན་གྱི་ད་ཁ་ཆེ་དང་བེང་གཱལ་དང་། ཨ་ནི་དེ་ནས་ད་དེང་སང་དབུས་ཨེ་ཤི་ཡ་ཕྱོགས་ལ་དཔེར་ན་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དེ་ཚོ་དང་། ཨ་ནི་དར་ལམ་ལ་བརྒྱུད་པ་དང་། དེ་ག་ནང་བཞིན་རྒྱ་ནག་གི་ཡུལ་དང་། བོད་ཡུལ་དེ་ཚོ་ལ་དར་བའི་གི་སངས་རྒྱས་པའི་ཆོས་དེ་ལ་ཨ་ནི་ཅིག་བྱང་རྒྱུད་ཀྱི་བསྟན་པ་ཟེར་ཅིག་ལབ་ན་འགྲིག་བསྡད་པའི་བཟོ་འདྲ་ཅིག་ད་སྟབས་བདེ་བའི་གི་ཐ་སྙད་ཡིན་ས་རེད་ད་དེ། བྱས་ཙང་ཨ་ནི་སངས་རྒྱས་ཀྱི་ལྟ་གྲུབ་ཀྱི་ལོ་རྒྱུས་བཤད་པའི་སྐབས་སུ་ཨ་ནི་ད་ལོ་རྒྱུས་སྨྲ་བ་དེ་ཚོ་གིས་ད་དེང་སང་ད་དཔེར་ན་བསྟན་བཅོས་འདྲ་བོ་ཅིག་དང་། བཀའ་འདྲ་ཡིན་ནའི་འདྲ། བསྟན་བཅོས་ཡིན་ནའི། མདོ་ཡིན་ནའི། རྒྱུད་ཡིན་ནའི། བསྟན་བཅོས་ག་རེ་ཡིན་ནའི་རྩོམ་པ་པོ་ཡོད་རེད་ཡོད་མ་རེད་ཟེར་འདྲི་དགོས་ཀྱི་འདུག་ད་འདི་ང་ཚོ་ཕྱོགས་གཅིག་ལས་བསམ་བཏང་ན་དྲི་བ་འདི་འདྲི་མ་དགོས་ཡ་གི་དྲི་བ་འདྲ་བོ་ཅིག་རེད་དེ། དེ་ལྟར་ན་ཡང་ཨ་ནི་ཅིག་ང་ཚོ་མདོ་དང་རྒྱུད་དང་བཀར་གཏོགས་པའི་གི་གསུང་རབ་དེ་ཚོ་ཨ་ནི་སྟོན་པ་བཅོམ་ལྡན་རང་གི་རེད་ཟེར་གསུང་གི་ཡོད་རེད་མ་གཏོགས་མཛད་པ་པོ་ཅིག་ང་ཚོ་ཡོད་པ་ཁས་ལེན་གྱི་མ་རེད་བ། དེ་ནས་ད་མདོ་མང་པོ་ཡོད་རེད། རྒྱུད་མང་པོ་ཡོད་རེད། ཨ་ནི་སངས་རྒྱས་ཀྱི་གསུང་པར་གྲགས་པའི་གི་གསུང་རབ་མང་པོ་ཡོད་རེད་དེ། ཨ་ནི་གཅིག་ལ་གསུངས་བསྡད་པ་ཕར་ཁ་ཁ་འདྲ་བོ་ཅིག་གཞན་དག་ལ་གསུང་གི་ཡོད་རེད། དེ་འདྲ་འདྲ་བོ་ཅིག་ཡོད་ཡོང་དུས་ཨ་ནི་ཅིག་དཀའ་ངལ་ཅིག་ག་རེ་འཕྲད་འགྲོ་གི་ཡོད་རེད་ཟེར་ན། ད་དེ་སངས་རྒྱས་རང་གིས་གསུངས་པ་ཨ་ཡིན་ན་ཟེར་བ། སངས་རྒྱས་རང་གིས་གསུངས་པ་ཡིན་ན་ཨ་ནི་ཅིག་དེང་སང་མི་གཅིག་གིས་གསུངས་པ་ཡིན་ན་ཨ་ནི་མི་གི་བསམ་བློ་འཁྱེར་ཕྱོགས་ད་བསམ་བློ་བཏང་ཚུལ་ཅིག་ཡོང་གི་རེད་བ། དེ་བསམ་བློ་བཏང་ཚུལ་འདྲ་མི་འདྲ་ཡོད་པ་ཡིན་ན་ཨ་ནི་མི་གཅིག་རང་ཨ་ཡིན་ན་ཟེར་དོགས་པ་དེ་འདྲ་ཟ་ཡོང་གི་རེད་བ་ཟེར། དེ་འདྲའི་གི་ཨ་ནི་སྐད་ཆ་དེ་སླེབས་དགོས་ཟེར་ང་མང་ཤོས་ཀྱི་རེད་བ། དེའི་ཕྱི་ནས་ཨ་ནི་དེ་འདྲའི་གི་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་ད་སྟོན་པ་རང་གི་དགོངས་ཚུལ་དེ་ག་རེ་ཡིན་ན་ཟེར་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཏོག་ཙམ་རྩད་ལེན་མ་བྱེད་ཀ་མེད་འདྲ་བོ་ཆགས། དེ་ནི་ད་མ་གཞི་ང་ཚོའི་རྒན་ལགས་དེ་ཚོ་དཔེ་གཟབ་གཟབ་བྱས་ནས་གནང་མཁན་རེད་འདུག་ཁོང་ཚོ་དཔང་རྟགས་དང་སྒྲུབ་བྱེད་མཁྲེགས་པོ་མེད་ན་ཨ་ནི་སྐད་ཆ་ཁོ་རང་བཤད་རོགས་མ་བྱེད། ད་ཡིན་ནའི་ད་མཁས་པའི་གི་ཚོར་སྣང་དེ་ཨ་ནི་ང་ཚོ་སྐབས་སྐབས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དང་ད་ལུང་ཚད་མ་གང་ཡང་མེད་ཡོང་དུས། ཨ་ནི་ཉམས་མྱོང་ཡོད་པའི་མི་གཅིག་གིས་ཨ་ནི་ཚོར་སྣང་ཅིག་སླེབས་ཡོང་དུས་འདི་ཚོར་སྣང་དེ་ཡང་སྐབས་སྐབས་མ་ལྟ་ཀ་མེད་འདྲ་བོ་ཅིག་ཆ་འཇོག་མ་བྱེད་ཀ་མེད་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་ཁོང་ཚོའི་ཚོར་སྣང་ལ་ག་རེ་སླེབས་ཀྱི་འདུག་ཟེར་ན། ད་སྟོན་པ་ཟེར་མཁན་འདི་ད་ང་ཚོ་སངས་རྒྱས་བཅོམ་ལྡན་ཤཱཀྱ་ཐུབ་པ་དེ། ཨ་ནི་མི་དེ་ག་འདྲ་མི་འདྲ་བོ་ཅིག་ཡིན་ན་ག་འདྲ་འདྲ་བོ་ཅིག་ཡིན་ན་ཟེར། ཁོ་རང་གི་བསམ་བློ་བཏང་ཚུལ་དང་ཞེ་ས་མ་ཞུས་ན། བསམ་བློ་བཏང་ཕྱོགས་སྐོར་ནས་ག་འདྲ་འདྲ་བོ་ཅིག་ཡིན་ན་ཟེར་ཅིག་ངེས་པར་དུ་མཁས་པ་དེ་ཚོས་བསམ་བློ་བཏང་དགོས་ས་རེད་ད། དཔྱད་པ་ཞུ་དགོས་ས་རེད་ད། ཨ་ནི་དཔེར་ན་ད་སྟོན་པ་ཁོ་རང་ལ་ཐུན་མོང་མ་ཡིན་པའི་དགོངས་པ་བཞེས་ཚུལ་མང་པོ་ཡོད་རེད་དེ། གཅིག་ང་ཚོ་ལྟ་གྲུབ་དང་འབྲེལ་བའི་གི་སྐད་ཆ་བཤད་པ་ཡིན་ན། དཔེར་ན་ང་ཚོ་ད་བྱང་རྒྱུད་ཀྱི་ད་དུས་རབས་བཞི་པ་གསུམ་པ་བཞི་པ་ནས་འགོ་བཟུང་ནས་ང་ཚོ་སངས་རྒྱས་པའི་ལུགས་དེ་བདག་མེད་པ་ཡིན་པ་དེ་ནི་ལྟ་བ་ཡང་དག་པ་ཡིན་པ་གཞིར་བཞག་བྱས་ནས་ཅིག་བརྩི་གནང་གི་ཡོད་རེད་བ། བདག་མེད་ཀྱི་ལྟ་བ་ཟེར། བདག་ཟེར་མཁན་དེ་ད་ཡོད་མ་རེད། རང་དབང་ཅན་གྱི་བདག་དང་བྱེད་པ་པོ་ཡིན་པའི་གི་བདག་དང་། ཨ་ནི་གཅིག་པུ་ཡིན་པ་དང་ཨ་ནི་རང་དབང་ཅན་ཡིན་པ་དེ་འདྲའི་བདག་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། བཏགས་ཡོད་ཙམ་དུ་གང་ཟག་ཟེར་བ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ད་ང་ཚོ་ཐ་སྙད་སྐད་ཆ་དཀའ་ལས་ཡོད་མ་རེད་དེ། ཡིན་ནའི་ད་དངོས་གནས་དྲང་གནས་རྫས་སུ་རང་གྲུབ་བསྡད་པའི་གི་ད་རང་དབང་ཅན་དང་རྟག་པ་ཡིན་པ་དང་གཅིག་པུ་ཡིན་པ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ད་བདག་མེད་ཞེས་པ་དེ་ང་ཚོ་སངས་རྒྱས་རང་གིས་དེ་འདྲ་གསུངས་པ་རེད། དེ་ནས་བདག་ཡོད་ཞེས་པ་དེ་རྦད་ཕྱིན་ཅི་ལོག་པ་རེད་ཟེར་ཏེ་ང་ཚོ་དེ་འདྲ་ཐག་བཅད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་ལོ་རྒྱུས་སྨྲ་བ་དེ་ཚོས་བྲིས་ཡོང་དུས། ཡེ་གདོད་མ་ནས་དང་པོ་ནས་འགོ་བཟུང་ནས་བཅོམ་ལྡན་འདས་ཀྱིས་བདག་མེད་ཟེར་རྦད་ཁ་མཚམས་བཅད་ནས་དེ་འདྲའི་གསུངས་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དེ་ངེས་པར་དུ་སླེབས་དགོས་ས་རེད་ད། དཔེར་ན་ཨུ་པ་ནི་ཤད། ད་གིན་ངས་གོང་དུ་ཞུས་པའི་ཨུ་པ་ནི་ཤད་ལྟར་དུ་བྱས་པ་ཡིན་ན། ཕལ་ཆེར་བདག་ཟེར་མཁན་དེ་ཡོད་པ་གཞིར་བཞག་འདྲ་བོ་ཅིག་བརྩི་གི་ཟེར་བ། དེ་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་ལྟ་གྲུབ་མང་ཆེ་བ་ཡིས་ནི་ཡོད་རེད་ཡོད་མ་རེད་ཟེར་རྩོད་པ་དེ། དེ་བཅོམ་ལྡན་འདས་བཞུགས་པའི་སྐབས་སུ་དེ་དཔེ་མི་སྲིད་རྙོག་འཛིང་ཚ་པོ་ཡོད་ཟེར་བ། རྙོག་འཛིང་ཚ་པོ་ཡོད་པ་དེ་ཨ་ནི་ད་བཅོམ་ལྡན་འདས་ཀྱིས་རྙོག་འཛིང་ཚ་བའི་གི་དྲི་བ་དེ་ཐག་བཅད་ནས་ང་རང་ཚོས་གསུངས་པ་ཡིན་པ་གཞིར་བཞག་བྱས་ནས་བཞག་གི་ཡོད་རེད་བ། ཡིན་ནའི་ད་ང་རང་ཚོའི་རྒན་ལགས་འདྲ་བོ་ཅིག་གིས་བཤད་པ་ཡིན་ན། བཅོམ་ལྡན་འདས་ཀྱིས་རྣམ་པར་གྲོལ་བ་ལ་ཕན་མ་ཐོགས་ཡས་ཀྱི་དྲི་བ། རྟོག་པ་ཞུགས་ཡ། དཔེར་ན། བདག་ཟེར་མཁན་ནི་དངོས་གནས་དྲང་གནས་ཅིག་རྟག་པ་ཡིན་པ་གཅིག་པུ་ཡིན་པ་དེ་ཡོད་རེད་པས་ཟེར་ཅིག་ཨ་ནི་བཅོམ་ལྡན་འདས་ཀྱིས་ཡོད་མ་རེད་ཟེར་ཐག་བཅད་ནས་བཅད་པ་ཡིན་ན། ད་ཕྱོགས་ཁག་ཅིག་ལ་ཆགས་འགྲོ་གི་ཡོད་རེད་བ། ད་པར་ཊི་ཅིག་ལ་ཚུད་འགྲོ་གི་ཡོད་རེད་བ། དེ་ནས་རྙོག་འཛིང་འདྲ་བོ་ཅིག་ད་དགག་པ་དང་སྒྲུབ་པ་དང་མང་པོ་འདྲ་བོ་ཅིག་འདི་སྐད་ཆ་བཤད་ཡོང་དུས། དེ་ནས་བཅོམ་ལྡན་འདས་རང་གིས་དེ་འདྲ་གསུངས་པ་ན། བཅོམ་ལྡན་འདས་ཁོ་རང་རྙོག་འཛིང་ནང་ལ་ཚུད་སོང་ང་། ཁོ་རང་གི་དགོངས་པ་བཞེས་ཚུལ་དེ། ཡིན་ནའི་ད་ང་ཚོ་རྒན་ལགས་འདྲ་བོ་ཟེར་ན་འདི་དེ་བཅོམ་ལྡན་འདས་ཀྱིས་ཆེད་དུ་མངགས་ནས། ཨ་ནི་དེ་དཔེ་མི་སྲིད་ཅིག་དཔེ་མཐའ་གཅིག་ཏུ་དེ་ནི་བདག་མེད་ཟེར་ཨུ་ཚུགས་བརྒྱབ་ནས་དེ་འདྲའི་དམ་བཅའ་འདྲ་བོ་ཅིག་བཟུང་ནས་ཨ་ནི་ཁ་མཚར་འདྲ་བོ་ཅིག་གནང་ཡོད་རེད་པས་ཟེར་ན། ཆེད་དུ་མངགས་ནས་ཐག་བཅད་གནང་ཡོད་མ་རེད་ཟེར་དེ་འདྲའི་གསུང་གི་འདུག་རོ། དེ་ང་ཚོ་ཏོག་ཙམ་ང་ཚོ་ང་དང་ང་འདྲ་བོའི་མི་དེ་ཏོག་ཙམ་ཧ་ལས་ཀྱི་ཡོད་ཀྱི་རེད། ད་ང་ཚོ་ཡིན་ན་བདག་མེད་པ་ཡིན་པ་དེ་དཔེ་མི་སྲིད་ཆོས་ཐམས་ཅད་བདག་སྟོང་ཞིང་བདག་མེད་པ་ཟེར་ཅིག་དཔེ་ཡེ་གདོད་མ་ནས་དེ་འདྲ་རང་ཡིན་པ་གཞིར་བཞག་ཅིག་བརྩི་གནང་གི་ཡོད་རེད་བ། འོ་ན། ཨ་ནི། འོ་ན། བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་པ་རེད་ཟེར་ན། བདག་ཡོད་ཟེར་མཐའ་གཅིག་ཏུ་ཨ་ནི་ཁ་མཚམས་བཅད་གནང་ཡོད་མ་རེད། བདག་མེད་ཟེར་མཐའ་གཅིག་ཏུ་ཁ་མཚམས་བཅད་གནང་ཡོད་མ་རེད་ཟེར། ཆེད་དུ་མངགས་ནས་དེ་དྲི་བ་ཁོ་རང་ལན་རྒྱབ་རོགས་མ་གནང་། ལན་ཁོ་རང་གནང་རོགས་མ་བྱེད་རེད་ཟེར་དེ་འདྲ་གསུངས་ཀྱི་འདུག་འོ་ན་དེ་དེང་དུས་དཔེར་ན་ང་ཚོ་རྒན་ལགས་འདྲ་པོ་ཅིག་གིས་གསུངས་པ་རེད་དམ། དེ་ང་རང་ཚོ་སྲོལ་འཛིན་གྱི་ཡིག་ཆ་རང་ནང་ལོགས་ལ་ཡོད་རེད་ཡོད་མ་རེད་ཟེར། དེ་ངེས་པར་དུ་དྲི་བ་འདྲ་པོ་ཅིག་དྲིས་ལན་འདྲ་པོ་ཅིག་རག་གི་འདུག་མི་འདུག་ཅིག་འཚོལ་དགོས་ཀྱི་འདུག་ད་ལན་མང་པོ་ཡོད་ཀྱི་རེད་དེ། ད་ལྟ་ང་ཚོ་སྐད་ཆ་བཤད་ཐུབ་ཡ་ཁོ་རང་ཡོད་མ་རེད་ལ། ངས་དཔེ་ང་རང་ལ་དྲན་ཡ་གི་འདི་རང་བཞག་ད་ང་ཚོ་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་དུས་རབས་ད་བཞི་པ་འདྲ་པོ་ཅིག་ཕེབས་པ་ཡིན་ན། ཨ་ནི་ཁོང་གིས་ད་ལྟ་ཚིགས་བཅད་མ་ཡིན་པ་ད་ཚིག་ལྷུག་བྱས་ནས་ཡོད་པའི་གི་ཨ་ནི་པུདྒ་ལ་པ་རི་ཆེ་ད་ཟེར། པ་རི་ཀ་ཤ་ཟེར་ནས་གང་ཟག་བརྟག་པ་ཟེར་གྱི་ཡོད་རེད་བ། ད་ལེའུ་དགུ་པ། མངོན་པ་མཛོད་ཀྱི་ལེའུ་དགུ་པ་འདྲ་པོ་ཅིག་བརྩི་གནང་གི་ཡོད་རེད་བ། ད་གང་ལྟར་ལེའུ་གནས་བརྒྱད་ཚུན་ཚོད་ཚང་མ་ཀ་རི་ཀ་ར་བ་ཚིགས་སུ་བཅད་པ་བྱས་ནས། ཡིན་ནའི་གནས་དགུ་པ་དེ་ད་ལྟ་གྲུབ་ཀྱི་དབང་དུ་གལ་ཆེ་ཤོས་ཅིག་བརྩི་གནང་གི་འདུག་བ། ད་སློབ་དཔོན་དབྱིག་གཉེན་གྱིས་ད་ལྟ་གྲུབ་དེ་ཡག་པོ་བྱས་ནས་དགོངས་དགོས་ན་ངེས་པར་དུ་ཨ་ནི་ད་ལྟ་པུདྒ་ལ་པ་རི་ཀ་ཤ། ད་ལྟ་མངོན་པ་མཛོད་ཀྱི་པུདྒ་ལ་པ་རི་ཀ་ཤ་གང་ཟག་བརྟག་པ་དེ་ངེས་པར་དུ་སློབ་སྦྱོང་གནང་དགོས་ཡ་ཟེར་བ་ཅིག་འདི་ནང་ལོགས་ལ་དཔེ་སྙིང་རྗེ་པོ་འདྲ་པོ་ཅིག་གསུངས་ཡོད་རེད་བ། ད་འདི་བློ་ལ་ཐེབས་པོ་ཞེ་པོ་ཅིག་བྱུང་གི་འདུག་དེ་ནས་འདི་ངས་ལྷན་རྒྱས་རྣམ་པ་ལ་ནི་ཐེངས་མང་པོ་ཅིག་ཞུ་རྒྱུ་བྱུང་བ་རེད། དེ་ཡང་ངའི་རྒན་ལགས་ཀྱིས་ལན་འདེབས་འདྲ་པོ་བྱས་ནི་རེད་མ་གཏོགས་སོ་སོ་གི་རང་སྟོབས་ཀྱིས་ཞུས་བཞག་པ་ཅིག་གང་ཡང་མ་རེད། དཔེར་ན་ད་དེ་བཅོམ་ལྡན་འདས་དེ་སྟོན་པ་དེ་དེ་ཡི་དཔེ་བཞག་གི་འདུག་བཅོམ་ལྡན་འདས་དེ་ཨ་ནི་སྟག་མོ་གི་དཔེ་འདྲ་པོ་ཅིག་བཞག་ཨ་ནི་སྟག་མོ་ལ་སྟག་ཕྲུག་མང་པོ་ཡོད་པ་བྱས། ཨ་ནི་སྟག་ཕྲུག་དེ་ཚོ་ཨ་ནི་ཕྱོགས་ཡུལ་གཅིག་ནས་ཕྱོགས་གཅིག་ནས་ས་གནས་གཅིག་ནས་གཞན་དག་ལ་སྤོས་ནས་ཅིག་འགྲོ་ཡོང་དུས། ཨ་ནི་སྟག་མོ་གི་ཁ་ནང་ལ་ཅིག་སོ་བརྒྱབ་ནས་ཨ་ནི་ཅིག་ཕར་སོ་ཡིས་ཟིན་ནས་ཁ་ཡིས་ཟིན་ནས་ཨ་ནི་ཅིག་སྤོ་དགོས་ཡོད་རེད་བ། དེ་ནས་སྤོས་ཡོང་དུས་ཨ་ནི་ད་ཞི་མི་ཡང་གཅིག་པ་རེད་བ། ཞི་མི་དང་སྟག་མོ་དེ་ཚོ་དང་བྱི་ལ་དེ་ཚོ་གཅིག་པ་རེད་བ། ཨ་ནི་ཁོང་ཚོ་ཅིག་སྤོས་ཡོང་དུས་ཨ་ནི་དཔེ་སོ་དེ་བརྒྱབ་དྲགས་ན་ཨ་ནི་སྟག་ཕྲུག་ལ་གནོད་འགྲོ་གི་རེད་བ། ཨ་ནི་དེ་གློད་དྲགས་ན་ཨ་ནི་ཅིག་སྟག་ཕྲུག་དེ་ཤོར་འགྲོ་གི་རེད་བ། དེ་ནས་སྟོན་པས་ཀྱིས་ཨ་ནི་ཆོས་གསུངས་ཡོང་བདག་ཡོད་རེད་ཟེར་མཐའ་གཅིག་ཏུ་ཅིག་ཕར་གསུངས་བཞག་པ་ཡིན་ན། ཨ་ནི་ཕལ་ཆེར་སྲོག་གི་རྟག་མཐའ་ལ་ལྷུང་འགྲོ་ཡ་ཅིག་རྟག་མཐའ་ལ་ལྷུང་འགྲོ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་དཔེར་ན་སོ་འདྲ་བོ་གིས་ཕར་བསྡམས་དྲགས་ནས་ཨ་ནི་ཅིག་སེམས་ཅན་ལ་གནོད་འགྲོ་ཡ་བཟོ་འདྲ་བོ་ཅིག་གནོད་ག་རེ་གནོད་འགྲོ་གི་ཡོད་རེད་ཟེར་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ང་ཚོ་ད་ རྣམ་པ་སྒྲོལ་བའི་ཐོབ་ཡས་ལ་ཕར་འཆིང་བ་དེ་སྒྲོལ་དགོས་རེད་བ། འཆིང་བ་སྒྲོལ་ཡས་ཨ་ལས་ཕར་བཞག་ད་ཕར་ཅིག་འཆིང་བ་དེ་དམ་པོར་བཏང་ཡས་ཀྱི་རྐྱེན་འདྲ་བོ་ཅིག་རྒྱུ་རྐྱེན་འདྲ་བོ་ཅིག་བྱེད་ས་རེད་ཟེར་དགོངས་ནས། ཨ་ནི་བཅོམ་ལྡན་འདས་ཀྱིས་དེ་གསུང་རོགས་མ་བྱེད་རེད་ཟེར་བཤད་ཀྱི་འདུག་བ། ཨ་ནི་བདག་མེད་ཟེར་ལབ་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། མཐའ་གཅིག་ཏུ་གསུངས་བཞག་པ་ཡིན་ན། ད་དུང་ཆད་ལྟར་ལྷུང་འགྲོ་ཡ། ག་རེ་ལྷུང་འགྲོ་གི་རེད་ཟེར་ན། ཨ་ནི་སངས་རྒྱས་པའི་ལུགས་ལ་ཨ་ནི་ལས་རྒྱུ་འབྲས་ཟེར་ཅིག་ཡོད་པ་ཤེས་བྱ་ཚིག་གི་རོ། འགན་འཁུར་དགོས་ཀྱི་རོ། ཁམས་གསུམ་འཁོར་བ་ལ་གནས་པའི་སྐབས་སུ་བདེ་སྡུག་གི་འགན་ཡང་སོ་སོ་གི་བདེ་སྡུག་གི་འགན་ཡང་སོ་སོས་འཁྱེར་དགོས་ཀྱི་ཡོད་པ་དེ་ཨ་ནི་སངས་རྒྱས་ཀྱི་གསུང་རབ་མང་པོ་ནང་ལ་ཡོང་གི་ཡོད་རོ། མ་ཚད་ཨ་ནི་སོ་སོ་གི་བཅིངས་འགྲོལ་གྱི་སོ་སོ་ཁམས་གསུམ་འཁོར་བ་ལ་འཆིང་བའི་གི་གནས་སྐབས་དང་སྒྲོལ་བའི་གནས་སྐབས་གཉིས་ཀ་སོ་སོ་རང་གིས་ཨ་ནི་ཅིག་འགན་འཁུར་དགོས་ཀྱི་ཡོད་རེད་མ་གཏོགས། མི་གཞན་དག་གིས་འགན་འདྲ་བོ་ཅིག་འཁུར་ནས་ང་རང་ཚོའི་གི་བཅིངས་འགྲོལ་དེ་ཐོབ་རོགས་བྱེད་ཀྱི་རེད་པས་ཟེར་ན་བྱེད་ཀྱི་མ་རེད་བ། དེ་ང་ཚོ་སངས་རྒྱས་པ་ན་ཡོངས་སུ་གྲགས་པ་རེད་བ། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་གྱི་རེད་བ། ཚུལ་ཁྲིམས་བསྲུངས་ནས་སོ་སོ་གི་དོན་དག་ལ་བསྲུང་གི་ཡོད་རེད་བ། ཨ་ནི་ཅིག་རྣམ་གྲོལ་ཐོབ་ནས་སོ་སོ་གིས་ཐོབ་དགོས་ཀྱི་རེད་མ་གཏོགས། ཨ་ནི་མི་གཞན་དག་གིས་རོགས་པ་གནང་ཆོག་གི་རེད་བ། ཡིན་ནའི་སོ་སོ་ཐོབ་དགོས་ཀྱི་རེད་བ། བྱས་ཙང་འགན་འཁྱེར་མ་ཤེས་པ་བྱས་ནས། འགན་འཁྱེར་མ་ཐུབ་པ་བྱས་ནས། འགན་འཁྱེར་ས་གི་གཞི་ཁོ་རང་མེད་པ་བྱས་ནས་ཆད་ལྟར་ལྷུང་། ལས་རྒྱུ་འབྲས་ཡང་མ་བརྩིས། ཨ་ནི་ཅིག་ཚུལ་ཁྲིམས་སྲུང་རོགས་མ་བྱས། དེ་ནས་ཕར་གཟབ་གཟབ་ཁོ་རང་བྱེད་རོགས་མ་བྱས་ནས། ཨ་ནི་ཅིག་ཕན་ཐོགས་ག་རེ་ཡོད་རེད། ད་སེམས་ཅན་ཞེ་པོ་ཅིག་གནོད་སོང་། བྱས་ཙང་ཨ་ནི་སྟག་མོ་གི་དཔེ་དང་སྦྱར་ནས། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཐབས་མཁས་པ་བྱས་ནས། རྟག་མཐའ་དང་ཆད་མཐའ་གཉིས་ཀ་ལ་མ་ལྷུང་བ། གནོད་པ་མ་སྐྱེལ་ཡ་གི་ཆེད་དུ་ཨ་ནི་དེ་འདྲས་གསུངས་པ་རེད། སྙིང་རྗེ་པོ་ག་འདྲས་འདུག་བློ་ལ་ཐེབས་པོ་ག་འདྲས་འདུག་དེ་དེང་དུས་ཀྱི་མཁས་པ་ང་ཚོ་རྒན་ལགས་ནང་བཞིན་གསུངས་བཞག་པ་གང་ཡང་མ་རེད་བ། མངོན་པ་མཛོད་ཁོ་རང་ནང་ལ་གསུངས་འདུག་དེ་ཡང་ཨ་ནི་པཱ་ལིའི་ཐོག་ལ་ཕལ་ཆེར་རྡོ་རྗེ་མོ་ཟེར་མཁན་ཅིག་ཡིན་ས་རེད། བ་ཇི་ར་ཟེར་མཁན་དེ། དེ་ཚིགས་བཅད་ཁོ་རང་དེ་ད་ལྟ་གནས་བརྟན་མ་ཅིག་གི་ཞལ་ལ་བཅུག་པ་རེད། ད་གསུང་མདོག་མདོག་འདྲ་བོ་ཅིག་ཕར་བཤད་ཀྱི་ཡོད་རེད་བ། ཡིན་ནའི་ད་སྐད་ཆ་དེ་རྙིང་པ་ཡིན་ས་རེད། ད་དེ་བཅོམ་ལྡན་འདས་ཀྱི་གསུང་ཚུལ་དེ། དེ་ནས་མི་དེ་ཚོ་ང་ཚོ་བསམ་རེད་ཡ། ད་སློབ་དཔོན་དབྱིག་གཉེན་གྱིས་ད་མངོན་པ་ད་ལྟ་གང་ཟག་བཏགས་པ་ཐེག་པ་དམན་པའི་སྐད་ཆ་རེད་བ། ང་ཚོ་ཐེག་པ་ཆེན་པོ་ནང་ལ་དེ་དཔེ་མི་སྲིད་ད་ལྟ་བ་མཐོན་པོ་དང་འདི་འདྲའི་གཏིང་ཟབ་པོ་ཡོད་རེད་བ་ཟེར་བསམ་སྲིད་ཀྱི་རེད་བ། ཨ་ནི་འོད་སྲུང་གིས་ཞུས་པའི་མདོ་དེ་ལ་གཟིགས་དང་། དེ་ནས་འོད་སྲུང་གིས་ཞུས་པའི་མདོ་ནང་ལོགས་ལ་ཨ་ནི་དབུ་མའི་གི་ཚུལ་ཕར་སྒྲུབ་ཚུལ་དེ་ལ་རྣམ་པ་སྣ་ཚོགས་གསུངས་པའི་ནང་ནས། བདག་ཡོད་ཞེས་པ་ནི་མཐའ་གཅིག་རེད། བདག་མེད་ཅེས་པ་ནི་མཐའ་གཉིས་རེད། ཨ་ནི་བརྗོད་དུ་མེད་པ་དེ་ད་ག་རེ་ཟེར་དགོས། མཐའ་ལ་མི་གནས་པའི་དབུ་མའི་ལམ་དེ་འདི་གཉིས་གང་རུང་། དེ་དངོས་གནས་བྱས་ན་འོད་སྲུང་གིས་ཞུས་པའི་མདོ་དེ་ཚོ་དེ་ག་རང་ང་ཚོ་སྔ་མ་བཅོམ་ལྡན་འདས་ཀྱིས་ད་ལྟ། བཅོམ་ལྡན་འདས་ཀྱི་དགོངས་པ་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་རི་པོར་ཊི་བྱས་པ་ན་གནས་ཚུལ་བསྐྱལ་བ་ནང་བཞིན་རང་དགོངས་པ་འགྲིག་ཐུབ་ཀྱི་འདུག་བ། ད་ཐེག་པ་ཆེ་ཆུང་སྐད་ཆ་བཤད་མ་དགོས་པ་བྱས། དེ་ག་རང་དགོངས་པ་བཞེས་ཚུལ་དེ་དེ་ག་རང་འོད་སྲུང་གིས་ཞུས་པའི་མདོ་ལ་སླེབས་བསྡད་ཀྱི་འདུག་བ། བྱས་ཙང་ཨ་ནི་དེ་དབུ་མའི་ང་རང་ཚོ་ཕྱིས་སུ་ད་ནི་དབུ་མའི་གི་གཞུང་ནང་བཞིན་བརྩི་གི་རེད་བ་ད། བྱས་ཙང་ཨ་ནི་དེ་བཅོམ་ལྡན་འདས་ཀྱིས་ཨ་ནི་བད་ག་རེ་ཟེར་དགོས་རེད། དེ་ང་ཚོ་རྒན་ལགས་དང་ང་ཚོ་རྒན་ལགས་དང་རྒན་ལགས་ཀྱི་རྒན་ལགས་ཀྱི་ཐུན་མོང་མ་ཡིན་པའི་རྩལ་འདོན་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདིར་མཐོང་གི་འདུག་མདོར་ན་འདི་རེད་ཤག་བཅོམ་ལྡན་འདས་ཀྱིས་རྣམ་གྲོལ་ཐོབ་ཡ་ལ། རྣམ་གྲོལ་ཐོབ་པར་བྱེད་པ་ལ་འབྲེལ་བ་མེད་པ་དང་། ཡང་ན་གནོད་པ་ཡོད་པ་དེ་ཚོ་རྣམ་པ་ཀུན་ཏུ་ག་རེ་ཟེར་དགོས་རེད། ཇུས་གཏོགས་གནང་རོགས་མ་བྱེད་རེད་ཟེར་གྱི། དེ་གལ་ཆེན་པོ་ཞེ་པོ་རེད་དོ། དེ་དངོས་གནས་རེད་བ། དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་གི་དོན་དག་གཅིག་པུ་བཅོམ་ལྡན་འདས་ཀྱིས་རྩོད་ལེན་གནང་གི་ཡོད་རེད་མ་གཏོགས། དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་ལ་འབྲེལ་བ་མེད་པ་དང་། ཡང་ན་བར་ཆད་བྱེད་པ་དེ་ཚོ་དེ་བཤད་ན་ཆོག་ག་རེ་ཡོད་རེད་རོ། དེ་ཁྱོན་ནས་བཤད་རོགས་མ་བྱེད་རེད་ཟེར་གསུང་གི་འདུག་བ། ག་རེ་ཟེར་ན། ཀུན་རྟོག་འདྲ་པོ་ཅིག་བརྩེགས། རྟོག་པ་འདྲ་པོ་ཅིག་ཞུགས་ནས་ཨ་ནི་ཅིག་དྲི་བ། ཡིན་སྲིད་པ་དང་མིན་སྲིད་པའི་གི་དྲི་བ་ཅིག་བརྟག་ཞིང་དཔྱད་ཀྱི་བྱས་ན་ག་ཚད་དཔྱད་དགོས་རེད་ད། ཀུན་རྟོག་ད་མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན། རྣམ་རྟོག་མ་ཟད་བར་དུ་འཕེལ་འགྲོ་གི་རེད་བ་ད་དེ། རྣམ་རྟོག་ག་དུས་ཟད་ཀྱི་རེད་ཟེར་ན། ང་ཚོ་འཁོར་བ་ག་དུས་འཆམ་འཆམ་རྣམ་རྟོག་མ་ཟད་པ་ཞིག་བསྡད་ཀྱི་རེད་བ། བྱས་ཙང་། རྣམ་རྟོག་མ་ཟད་བར་དུ་འཕེལ་ཟེར། ད་དེ་འདྲའི་རྟོག་པ་འདྲ་པོ་ཞིག་ཞུགས་ནས། ཨ་ནི་ཅིག་ལན་འདྲ་པོ་ཅིག་འཚོལ་ག་ཕྱིན་ན་རག་ན་ཡང་ཕན་ཐོགས་ག་རེ་ཡོད་རེད་ཟེར་གྱི་རེད་བ། རྣམ་པར་གྲོལ་བ་ཐོབ་ཡ་ལ་ཕན་ཐོགས་ག་རེ། དུས་ཚོད་ཡོད་མ་རེད། ཕན་ཐོགས་ཡོད་མ་རེད། གནོད་པ་ཡོད་རེད་ཟེར་གྱི། དེ་འདྲའི་གི་སྐད་ཆ་དེ་གསུང་རོགས་མ་བྱེད་རེད་ཟེར་གསུང་གི་འདུག་བ། དེ་བློ་ལ་ཐེབས་ཞེ་པོ་ཅིག་ང་ཚོ་ཞིབ་འཇུག་གི་ངོས་ནས་བཤད་པ་ཡིན་ན་ཡང་ ཡིན་ལས་ཆེ་སྙམ་པའི་གི་འགྲེལ་བཤད་ཅིག་རེད་འདུག་ཨ་ནི་ང་ཚོ་སངས་རྒྱས་པའི་གི་ད་སྲོལ་འཛིན་གྱི་སངས་རྒྱས་པའི་གི་མཁས་གྲུབ་རྣམས་ཀྱིས་གསུངས་པ་དེ་ཚོ་ཡང་ཏག་ཏག་བྱས་བསྡད་བསྡད་པའི་བཟོ་འདྲ་ཞིག་འདུག་རོ། རྣམ་གྲོལ་དང་འབྲེལ་བ་མེད་པ། ཡང་ན་རྣམ་གྲོལ་ཐོབ་པ་ལ་བར་ཆད་བྱེད་པའི་སྐད་ཆ་དེ་བཅོམ་ལྡན་འདས་ལ་ཐུགས་སྣང་གནང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ཐུགས་སྣང་གནང་ཡོད་མ་རེད་ཟེར་བ། དེ་ནི་ང་རང་ཚོ་སྤྱིར་བཏང་གཞུང་དེ་ཚོ་ནང་ལ་ལུང་མ་བསྟན་གྱི་དྲི་བ་14་ཟེར་གྱི། ད་དེ་སློབ་སྦྱོང་བྱེད་ཡ་གི་གྲངས་ཀ་བརྒྱབ་པའི་ནང་བཞིན་ཅིག་རྩིས་གནང་གི་ཡོད་རེད་བ། ཡིན་ནའི། གནད་འགག་དེ་ག་པར་ཐུག་བསྡད་ཀྱི་ཡོད་རེད་ཟེར་ན། ལུང་མ་བསྟན་གྱི་དྲི་བ་14། ད་ང་ཚོ་བྱང་ཆུབ་ཀྱི་ནང་པའི་སངས་རྒྱས་པའི་གི་ལུགས་ལ་ལུང་མ་བསྟན་གྱི་དྲི་བ་14་ཟེར་ཅིག་ཡོངས་སུ་གྲགས་པ་རེད་དེ། ལྷོ་རྒྱུད་ཀྱི་ནང་ལ་13་དེ་འདྲ་ཡོད་ས་རེད། ད་གང་ལྟར་ལུང་མ་བསྟན་གྱི་དྲི་བ་14་ཞེས་པ་དང་13་ཞེས་པ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྣམ་གྲོལ་ཐོབ་ཡ་ལ་ག་རེ་ཟེར་དགོས་རེད། འབྲེལ་བ་གང་ཡང་མེད་པ། ཨ་ནི་སོ་སོ་ལ་དངོས་སུ་བྱས་ནས་ཕན་གང་ཡང་མ་ཐོགས་ཀྱི། དྲི་བ་དེ་ཨ་ནི་ཅིག་གལ་སྲིད་བརྟག་ཞིབ་བྱས་ན། ཨ་ནི་གལ་སྲིད་དེ་དྲི་བ་རག་མི་རག་ག་རེ་ཟེར། ལན་དེ་རག་མི་རག་ལ་ངེས་པ་མེད་པའི་གི་དྲི་བ་ཅིག་གལ་སྲིད་རག་པའི་དབང་དུ་བཏང་ནས་ཨ་ནི་ཅིག་སོ་སོ་གི་རྣམ་པར་གྲོལ་བ་ཐོབ་ཡ་ལ་ཕན་མ་ཐོགས་ཀྱི། གལ་སྲིད་གནས་ཚུལ་དེ་རག་པའི་དབང་དུ། གལ་སྲིད་ཕན་ཐོགས་པའི་དབང་དུ་བཏང་ནས་ཨ་ནི་ཕྱི་དྲགས་པའི་གི་དྲི་བ་དེ་འདྲའི་དྲི་བ་14་13་དེ་འདྲ་ཡོད་རེད། དེ་བཅོམ་ལྡན་འདས་ཕལ་ཆེར་དེ་བཞིན་གཤེགས་པ་དེ་ཚོ་གྲོངས་ཚར་ཏེ་གྲོངས་ཕན་ཆད་གནས་བསྡད་ཀྱི་རེད་མ་རེད་ཟེར་བ་རེད། དེ་གལ་སྲིད་བསྡད་ན་ཕན་ཐོགས་ག་རེ་ཡོད། གནོད་པ་ག་རེ་ཡོད་རེད། ད་དེ་གལ་སྲིད་ལན་དེ་རག་པ་ཡིན་ན་ང་ཚོ་རྣམ་གྲོལ་ཐོབ་པ་ལ་ག་རེ་ཕན་ཐོགས་རེད་ཟེར། དེ་འདྲའི་གི་དྲི་བ་ལན་གནང་རོགས་མ་བྱས་པ་དེ་ཨ་ནི་བཅོམ་ལྡན་འདས་ཀྱི་སྟོན་པའི་གི་གཤིས་ཀ་ཁོ་རང་གི་དགོངས་པ་བཞེས་ཚུལ་ཐུན་མོང་མ་ཡིན་པ་ཅིག་རེད་འདུག་ཟེར་བྱས་ང་ཚོ་རྒན་ལགས་དེ་འདྲའི་ག་དུས་ནས་གསུང་གི་ཡོད་རེད། དེ་ཨ་ནི་ད་དུང་ང་ཚོ་བོད་བརྒྱུད་ནང་བསྟན་ལ་ཡང་ཡོངས་སུ་གྲགས་ཀྱི་ཡོད་རེད་ལ། སྤྱིར་བཏང་གནས་བརྟན་པའི་གཞུང་དེ་ཚོ་ནང་ལ་ཡང་ཡོངས་སུ་གྲགས་བསྡད་པ་དེ་དཔེ་སྙིང་རྗེ་པོ་ག་རེ་ཡོད་རེད་ཟེར་ན། འདི་ང་ཚོ་ཚང་མས་མཁྱེན་གསལ་ལྟར་དུ་རེད། དཔེར་ན་མི་གཅིག་ཨ་ནི་མི་གཅིག་གིས་མི་གཞན་དག་ཅིག་གིས་དུག་མདེལ་དུག་གི་མདེལ་འཕེན་ནས་ཨ་ནི་ཅིག་དུག་དེ་མདེལ་སོ་སོ་ལ་བསྣུན་པའི་མི་གཅིག་ཡོད་པ་ཡིན་ན། ཨ་ནི་ད་མདའ་དེ་ཕྱོགས་ག་ནས་འཕེན་ཤག་ཟེར་གྱི། ཨ་ནི་མདའ་འཕེན་མཁན་དེ་མི་ག་འདྲ་འདྲ་བོ་ཅིག་རེད་འདུག་དུག་ལོག་ག་འདྲ་གྱོན་ཤག་ཟེར་གྱི། ད་དེ་འདྲ་འདྲ་བོ་ཅིག་དཔྱད་པ་ཞུགས་བསྡད་པ་ཡིན་ན། གཅིག་བྱས་ན་འདི་དེ་ཡི་བརྟག་དཔྱད་བྱས་ཡོང་དུས་གྲུབ་འབྲས་གང་ཡང་ཐོན་གྱི་མ་རེད་ཟེར། ད་ཤེས་ཀྱི་མ་རེད་ཟེར། མི་སུ་ཡིན་མིན་དང་ཨ་ནི་ག་ནས་གལ་སྲིད་ལན་འདི་ཤེས་པ་ཡིན་ན་ད་མི་དེ་ཤི་ཚར་རེད་ཟེར། ཕན་ཐོགས་མ་སོང་། བྱས་ཙང་ང་ཚོ་ཁམས་གསུམ་འཁོར་བ་ནང་ལ་ཛ་དྲག་དེ་འདྲ་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་སངས་རྒྱས་ཀྱི་ཆོས་ཁོ་རང་རྣམ་པར་གྲོལ་བ་ཐོབ་ཡས་ཀྱི་ཐབས་ཤེས་ཅིག་བརྩི་གི་འདུག་བ། ད་འདི་རེད་མ་གཏོགས་གཞན་དག་ག་རེ་ཟེར་དགོས་རེད། གཞན་དག་བརྟག་ཞིབ་བྱས་ཞུ་བ་ཡིན་ན་ཨ་ནི་ང་རང་ཚོ་ཤེས་ཡས་ཀྱི་གོ་སྐབས་ཡོད་མེད་ཧ་གོ་གི་ཡོད་མ་རེད་ལ། གལ་སྲིད་ཤེས་པའི་དབང་དུ་བཏང་ན་དཔེ་ཕྱི་དྲགས་ཀྱི་རེད་ཟེར་གྱི། དེ་འདྲའི་དགོངས་པ་བཞེས་ཚུལ་དེ་དངོས་གནས་དྲང་གནས་བསྟན་པ་རང་གི་ཐུན་མོང་མ་ཡིན་པའི་དགོངས་པ་བཞེས་ཚུལ་རེད་ཤག་ཟེར་གྱི། དེ་འདྲ་གསུང་གི་འདུག་ར། འདི་བྱས་ནས་ནི་ད་མདོར་ན་ང་རང་ཚོ་མདའ་འདྲ་བོ་ཅིག་འཕེན་ཡོང་དུས། མདའ་གི་ནུས་ཤུགས་ཅིག་ཡོད་རེད་བ། ཨིམ་ཕུལ་སི་ཤུགས་འདྲ་བོ་ཅིག་ཤུགས་འདི་གི་སྟོན་པ་འདི་སྟོན་པ་ཁོ་རང་རང་དམིགས་པའི་གང་ཟག་བསམ་བློ་འདི་གོང་བསྒྲིགས་ནས་དགོངས་པ་བཞེས་བསྡད་མཁན་མི་ཅིག་ཡིན་ཙང་། ཨ་ནི་ཁོ་རང་ལ་ཡིད་ཆེས་བྱེད་བསྡད་མཁན་མི་དེ་ཚོས་ང་ཚོ་སྟོན་པས་འདི་འདྲ་ཞིག་དགོངས་ཀྱི་ཡོད་རེད་ད་ཟེར་ཅིག་ཤུགས་འདྲ་བོ་ཆེན་པོ་ཡོད་པ་འདི་ཨ་ནི་ད་ལྟ་དེང་སང་མོ་ཊར་འཕྲུལ་ཆས་འདྲ་བོ་བསམ་བཏང་ན་མོ་ཊར་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་འདི་ཤུགས་འདི་དེ་འདྲ་ཡོད་ཙང་ཨ་ནི་ད་འདི་སྟོན་པ་ཞིང་ཕེབས་ཚར་ན་ཡང་ཨ་ནི་ཅིག་མྱ་ངན་ལས་འདས་ཚར་ན་ཡང་ཨ་ནི་འདི་གི་དགོངས་པ་བཞེས་ཚུལ་དང་ཨ་ནི་ལག་ལེན་བསྟར་ཚུལ་དང་འདི་ཅིག་ཡོད་རེད་བ། ལོ་ཕལ་ཆེར་བརྒྱ་ཕྲག་གཉིས་ལོ་200་དེ་ག་ཙམ་ཅིག་འགྱུར་བ་ཧ་ལམ་གང་ཡང་མ་ཐེབས་པ་ཅིག་འདི་འདྲ་འདྲ་བོ་ཅིག་གནས་སྲིད་ཀྱི་རེད་ཟེར་བཤད་ཀྱི་འདུག་མདོར་ན་ཁོང་ལ། དེ་ནས་གང་འཚམ་བྱས་ནས་ཨ་ནི་ཅིག་ནང་ཕན་ཚུན་ལ་མ་མཐུན་པ་བྱུང་རེད་བ། ད་ང་ཚོ་དཔེར་ན་སྡེ་པ་བརྒྱད་པའི་དབང་དུ་དེ་ཡང་དགོངས་པ་བཞེས་ཡ་དེ་མ་མཐུན་པ་བྱུང་བའི་གི་ཐོག་མ་དེ་ལྟ་བ་མ་མཐུན་པ་མ་རེད་འདུག་བ་ཟེར་གྱི། འོ་ན་ག་རེ་མ་མཐུན་པ་རེད་འདུག་ཟེར་ན་ད་སྤྱོད་པ་མ་མཐུན་པ། ཨ་ནི་ལྟ་བ་དེ་ད་དུང་བཅོམ་ལྡན་འདས་ཀྱིས་སྔ་མ་ནས་གཏན་ལ་ཕབ་བཞག་ན་དགའ་རོགས་འགྲོ་ཐུབ་ཀྱི་ཡོད་རེད་ད། ཡིན་ནའི་སྤྱོད་པ་ མ་མཐུན་པའི་སྒོ་ནས་ཨ་ནི་ཅིག་བྱུང་། དེ་ནས་བཀའ་བསྡུ་དང་པོ་འདྲ་བོ་ཅིག་གཉིས་པ་འདྲ་བོ་ཅིག་ན་གསུམ་པ། མདོར་ན་དེ་བཀའ་བསྡུ་ཚང་མ་ཅིག་གང་རུང་མ་མཐུན་པའི་ནང་ལོགས་ལ་རྩོད་པ་བྱུང་ཙང་ཨ་ནི་དེ་འདྲའི་བཀའ་བསྡུ་བྱེད་དགོས་བྱུང་བ་རེད་བ། མདོར་ན་ཕྲ་ཝལ་ནར་གྱིས་འདི་ཟེར་གྱི་འདུག་ད་སློབ་དཔོན་དབྱིག་གཉེན་དང་བཅོམ་ལྡན་འདས་ཀྱི་བར་ལོ་900་འདྲ་བོ་ཅིག་ཡོད་ས་རེད་བ། ལོ་900་འདྲ་བོ་ཅིག་ཨ་ནི་ད་སློབ་དཔོན་དབྱིག་གཉེན་ཕེབས་ཚར་དུས་ལེགས་སྦྱར་སྐད་ཐོག་ལ་ཁོང་གི་གསུང་དེ་ཚོ་ལེགས་སྦྱར་སྐད་ཐོག་ལ་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་སྐད་དང་བོད་སྐད་ཐོག་ལ་བསྒྱུར་བ་མང་པོ་ཡོད་རེད། ཡིན་ནའི་ད་ལོ་བཅོམ་ལྡན་འདས་ཕེབས་ཚར་ནས་ཨ་ནི་དེ་བཅོམ་ལྡན་འདས་དང་དབྱིག་གཉེན་གྱི་བར་ལ་ལོ་900་དེ་འགྲེལ་བཤད་ག་འདྲ་རྒྱབ་དགོས་རེད་ཟེར་བ། འགྱུར་བ་ག་རེ་ཐེབས་མིན་འོ་འདི་འབད་བརྩོན་གནང་གི་ཡོད་ས་རེད་ད། དེ་ནང་ལ་དེའི་དཀྱིལ་མ་ལ་ཨ་ནི་ཨ་ཤོ་ཀ་སླེབས་དུས་ག་ར་ཆོས་རྒྱལ་མྱ་ངན་མེད་དེ་བྱས་ཙང་ཨ་ཤོ་ཀ་གི་རྡོ་རིང་དེ་ཚོ་དཔེ་གལ་ཆེན་པོ་བརྩི་དགོས་ཡ་དེ་ལོ་རྒྱུས་ཐོག་ལ་བརྩི་དགོས་ཡ་དེ་ཡིན་ས་རེད། དེ་ནས་སྤྱིར་བཏང་ང་རང་ཚོ་མཁྱེན་དགོས་ཡ་གཅིག་ནི་སྤྱིར་བཏང་ང་ཚོ་གསུང་རབ་དེ་ཚོ་ངག་ཐོག་ནས་མར་བརྒྱུད་ཡ་དེ་ཨ་ནི་སངས་རྒྱས་པ་གཅིག་པུ་མ་ཡིན་པ་ཨ་ནི་རྒྱ་གར་གྱི་ལུགས་སྲོལ་ཡིན་ས་རེད་བ། ཨ་ནི་ད་ལྟ་ཡི་གེ་ཐོག་ལ་ཕབ་ཡ་དེ་ཨ་ནི་ཐོག་མ་དེ་ནི་ཨ་ཤོ་ཀ་དུས་ཚོད་དེ་ནས་ཕབ་བསྡད་པའི་བཟོ་འདྲ་ཅིག་ད་ནི་དངོས་རྡོག་རྡོག་རིལ་རིལ་བྱས་ནས་ཡི་གེ་ཐོག་ལ་ཕབ་ནས་སངས་རྒྱས་པའི་གསུང་དེ་ཚོ་ཡང་ཡི་གེ་ཐོག་ལ་ཐོག་མ་ཅིག་ག་རེ་ཟེར་དགོས་རེད། ང་ཚོ་བསམ་བློ་བཏང་ཡ་ཡོད་པ་དེ་ཨ་ནི་ཕལ་ཆེར་ཨ་ཤོ་ཀའི་རྡོ་རིང་དེ་ཚོ། ཨ་ཤོ་ཀའི་རྡོ་རིང་ཁོ་རང་ནང་ལ་ཨ་ནི་སངས་རྒྱས་པའི་གསུང་རབ་དུས་ཡིན་ན་ག་ཟེར་ན་ཅིག་ཅིག་མཚན་ནས་སྨོས་ནས་ཟེར་བ་གསུངས་ཡོད་རེད་ཟེར་གྱི་འདུག་རེད་བ། བྱས་ཙང་ཨ་ཤོ་ཀ་གི་རྡོ་རིང་དེ་ཚོ་སངས་རྒྱས་པའི་ལོ་རྒྱུས་དེ་ལ་དཔེ་གལ་ཆེན་པོ་བརྩི་དགོས་ཡ་གཅིག་དེ་ཡིན་ས་རེད་ད། མདོར་ན་འདི་ངས་ད་སྐད་ཆ་མང་པོ་ཆགས་འགྲོ་གི་འདུག་ངས་ཞུ་ཡ་གི་འབད་བརྩོན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སྟོན་པ་ཕེབས་ནས་དེ་ནས་སློབ་དཔོན་དབྱིག་གཉེན་མ་སླེབས་བར་དུ་ཨ་ནི་ཅིག་དཔེ་དཀའ་སྡུག་རིམ་པ་མང་པོ་ཅིག་བྱུང་། དེ་ནས་སྡེ་པ་མང་པོ་ཅིག་གྱེས་འགྲོ་རོ། སྡེ་པ་18་ལ་སོགས་པ་ཅིག་གྱེས། དེ་ནས་ཁྱད་པར་དུ་བྱང་རྒྱུད་ནང་ལོགས་ལ་བྱང་རྒྱུད། Northern Buddhism བྱང་རྒྱུད་ཀྱི་བསྟན་པ་ལ་ཨ་ནི་ང་ཚོ་གྲུབ་མཐའི་དབང་དུ་བསམ་བློ་བཏང་པ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཨ་ནི་སེམས་རྣལ་འབྱོར་སྤྱོད་པ་ཞེས་དེ་དབུ་མ་པ། ཨ་ནི་ཕྱིས་སུ་ཨ་ནི་དབུ་མ་ནང་ལོགས་ལ་ཡང་ཨ་ནི་ཅིག་བྱེ་བྲག་མང་པོ་ཅིག་དར། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དར་ཚར་བའི་གཞུག་གུ་ལ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་ལས་བྱ་བའི་རྒྱུད་ཟེར། སྤྱོད་པའི་རྒྱུད་ཟེར། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར། རྣལ་འབྱོར་བླ་ན་མེད་པ་ནང་ལོགས་ལ་ཡང་ཨ་ནི་ཅིག་ག་རེ་ཟེར་བ་ཡང་རྩེ་རིན་པོ་ཀྱེ་རྡོ་རྗེ་ལ་སོགས་པ་དང་། ཡང་ན་འཁོར་ལོ་བདེ་མཆོག་ལ་སོགས་པ་དང་གསང་བ་འདུས་པ་ལ་སོགས་པ་དང་དེ་ནས་དུས་ཀྱི་འཁོར་ལོ་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་བྱུང་བ་རེད་བ། དེ་ནས་ལྷོ་རྒྱུད་ནང་ལ་དེ་འདྲའི་བྱུང་མི་འདུག་ག་རེ་རེད། བྱང་རྒྱུད་ལ་དཔེ་མི་སྲིད་ཀྱི་ད་བྱུང་འདུག་ག་རེ་རེད། རྒྱུ་མཚན་གང་ཡིན་ན་རྒྱུ་རྐྱེན་ག་བ་ལ་ཐུག་བསྡད་ཡིན་ན་ཟེར་བ། ཨ་ནི་འདི་ད་ལྟ་དཔེར་ན་དུས་ཀྱི་འཁོར་ལོ་ལ་སོགས་པ་དང་གསང་བ་འདུས་པ་ལ་སོགས་པ་དང་ཨ་ནི་ད་ལྟ་འཁོར་ལོ་བདེ་མཆོག་ལ་སོགས་པ་དེ་ཀྱེ་རྡོ་རྗེ་ལ་སོགས་པ་ཡོད་པ་ནི་མངོན་དུ་མ་ཐུབ་པ་ང་རང་ཚོ་དངོས་ཡོད་ལག་གཡས་བྱས་ནས་མཇལ་ཡ་ཡོད་རེད་བ། ཨ་ནི་བཅོམ་ལྡན་འདས་བཞུགས་པ་རང་ནས་ཨ་ནི་དུས་ཀྱི་འཁོར་ལོ་རེད་ཟེར་ལོ་རྒྱུས་མང་པོ་དེ་ཚོས་དངོས་གནས་དྲང་གནས་ག་ཚད་ཅིག་སྡེ་པ་དེ་ག་ཚད་ཅིག་ཨུ་ཚུགས་བརྒྱབ་ནས་སྐྱེས་ནས་ཡང་འདི་རིགས་པ་དང་མཐུན་པར་བྱས་ནས་ཆུ་ནས་ལོ་རྒྱུས་ཀྱི་རིགས་པ་དང་མཐུན་པར་བྱས་ནས་དམ་བཅའ་བྱེད་ཐུབ་ཡོད་མ་རེད། ཡིན་ནའི་འདི་ཕྱིས་སུ་དཔེར་ན་འཇིག་རྟེན་འདི་ལ་ཨ་ནི་ཐེག་པ་ཆེན་པོའི་མདོ་རྒྱུད་བསྟན་བཅོས་མང་པོ་བྱུང་བ་དེ་བྱུང་ཙང་ཕྱིས་སུ་བྱུང་ཙང་སྡུག་ཅག་རེད་ལབ་དགོས་ཡ་གང་ཡང་ཡོད་མ་རེད། སྔ་མ་ཡོད་པ་དེ་ཡག་པོ་རེད། ཕྱིས་སུ་བྱུང་བ་ཚང་མ་སྡུག་ཅག་རེད་ཟེར་ག་བ་ལབ་ཐུབ་ཡ་ཡོད་རེད། ད་སྡུག་ཅག་ཡིན་མིན་དང་བཟང་ངན་དང་སྤུས་དག་ཡིན་མིན་གྱི་སྐད་ཆ་མ་བཤད་པ་བྱས། ང་རང་ཚོ་ལ་རྗེས་ང་རང་ཚོའི་རྗེས་སྐལ་བ་ཡོད་པ་ཆ་ཚང་དེ་འབྱུང་དགོས་ཡ་གི་རྒྱུ་རྐྱེན་སྣ་ཚོགས་རྒྱུ་དང་རྐྱེན་སྣ་ཚོགས་ཡོད་པ་དེ་དེ་ལ་བརྟེན་ནས་གསལ་བཤད་ཅིག་ཡིན་ལས་ཆེ་སྙམ་པའི་གསལ་བཤད་དེ་ག་འདྲས་ཅིག་རྒྱབ་ཐུབ་ཀྱི་རེད་ཟེར་ཅིག་དེ་སོ་སོ་གི་ལོ་རྒྱུས་རེད་བ་ད། སོ་སོ་གི་ཕ་མ་ཡི་ལོ་རྒྱུས་ཤེས་དགོས་པ་ནང་བཞིན་སོ་སོ་གི་སོ་སོའི་སངས་རྒྱས་པ་ཁས་འཆེ་བ་དེ་ཚོས་སོ་སོ་གི་ལོ་རྒྱུས་དེ་ག་འདྲས་འདྲ་པོ་ཡིན་མིན་ཤེས་ཡ་དེ་དངོས་གནས་བྱས་ན་ལྷན་སྐྱེས་ཅིག་ཡིན་དགོས་པ་བཟོ་འདྲ་ཅིག་སྤྲོ་བ་དེ་ལྷན་སྐྱེས་ཅིག་ཡོད་དགོས་པ་བཟོ་འདྲ་ཅིག་འདུག་བྱས་ཙང་ཨ་ནི་ད་ངས་ད་ལྟ་རུབ་ཅན་དར་གྱིས་ང་ལ་དྲི་བ་དྲིས་ཡ་དེ་འདི་རེད་ཤག་དེ་ད་ལྟ་སྔ་མ་ནས་མེད་པའི་ཕྱིས་སུ་སངས་རྒྱས་པའི་གི་ལྟ་གྲུབ་སྣ་ཚོགས་བྱུང་ཡས་ཀྱི་ཨ་ནི་ད་བདག་པོ་རྐྱེན་ནང་བཞིན་སོ་སོ་གི་ནང་ལོགས་ཀྱི་རྐྱེན་འདྲ་པོ་ཅིག་ ག་རེ་ཡིན་ན་ཟེར་ཅིག་ད་མཐའ་གཅིག་ཏུ་དེ་འདྲ་ཡིན་ཟེར་ཅིག་ཞུ་ཐུབ་པའི་ད་ག་བ་ཡོང་གི་རེད། དེ་ནས་ད་དེ་འདྲ་མེད་འགྲོ་བསམ་པའི་གི་ཨ་ནི་ཅིག་གསལ་བཤད་ཅིག་ག་རེ་གནང་སོང་དེ་ཨ་ནི་ངའི་རྒན་ལགས་ཀྱིས་དེ་གསུངས་པ་རེད། བྱས་ཙང་འདི་ཞུ་ཡས་འཆར་གཞི་བཏང་གི་ངས་དེ་འབད་བརྩོན་བྱེད་ཀྱི་ཡོད། མདོར་ན་འདི་ངའི་རྒན་ལགས་འདི་གསུང་གི་འདུག་དཔེར་ན་ཡེ་ཤུ་ཡོད་པ། ཡེ་ཤུ་གི་ཆོས་ཡོད་པ། དེ་ག་ནང་བཞིན་ཁ་ཆེ་གི་ཆོས། ཡེ་ཤུ་གི་ཆོས་དང་ཁ་ཆེ་གི་ཆོས་དེ་སྟོན་པ་གཅིག་ལ་རག་ལས་པའི་གི་ཆོས་ལུགས་ཅིག་ཆགས་སོང་། དེ་ག་ནང་བཞིན་གྱི་སངས་རྒྱས་པ་ཡང་གཅིག་པ་ཆགས་བསྡད་ཡོད་རེད། སྟོན་པ་གཅིག་ལ། རྩ་བ་སྟོན་པ་གཅིག་ལ་ཐུག་བསྡད་པའི་གི་ཆོས་ལུགས་ཅིག་ཆགས་བསྡད་ཡོད་རེད། དེ་ནས་བྱས་ཙང་སྟོན་པ་དེ་ག་འདྲའི་འདྲ་བོ་ཞིག་ཡིན་མིན་ངེས་པར་དུ་བསམ་བློ་བཏང་དགོས། ད་དེ་ཟུར་ཙམ་ཡང་གོང་དུ་ཞུས་པ་ཡིན། འོ་ན་སྟོན་པ་ཟེར་ཁྱེད་རང་ཚོ་གི་སྟོན་པ་ཟེར་བ་དེ་ཊི་ཆར་རེད་བ། ད་ཁྱེད་རང་ཚོ་གི་སྟོན་པ་དེ་སངས་རྒྱས་མ་རེད། ལྷ་མ་རེད། ད་སངས་རྒྱས་ཞེས་པ་དེ་ལྷ་མ་རེད། འདྲེ་མ་རེད། བྱེད་པ་པོ་མ་རེད་ཟེར། ག་རེ་རེད་ཟེར། སྟོན་པ་སྟོན་མཁན། རྣམ་གྲོལ་གྱི་ལམ་སྟོན་མཁན་ཅིག་རེད་ཟེར་གྱི། འོ་ན་འདི་གང་ཟག་འདི་ག་འདྲ་འདྲ་བོ་ཅིག་ཡིན་ས་རེད་ཟེར་བསམ་ཡོང་དུས། དེ་ང་ཚོ་ལོ་རྒྱུས་ཆ་ང་ཆུང་ངུ་འདྲ་ཚོ་གུང་བསྒྲིགས་ནས་ལྟ་དགོས་ཀྱི་འདུག་འོ་ན་སྟོན་པ་དེ་ག་འདྲ་འདྲ་བོ་ཅིག་ཡིན་ས་རེད་ཟེར་ལབ་ཡོང་དུས། དེ་ངའི་རྒན་ལགས་ད་རུང་གསུང་གི་འདུག་དཔེར་ན། ང་ཚོ་སྟོན་པ་ཟེར་དཔེ་དེང་སང་ག་འདྲ་བསམ་བློ་བཏང་གི་ཡོད་རེད། ད་ཁྲི་མཐོན་པོ་སྒང་ལ་བཞུགས་ནས་ཨ་ནི་མི་དེ་ཚོ་དང་འབྲེལ་བ་གང་ཡང་མེད་པར་རྩ་ཆེན་པོ་རེད་ཟེར་ཐག་རིང་པོ་ལ་བཞུགས་བསྡད་མཁན་ནང་བཞིན་ཅིག་བསམ་སྲིད་ཀྱི་རེད་བ། ལྷ་ལས་ལྷག་པ་ཡིན་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྷ་དང་འབྲེལ་བ་བྱེད་ཡ་ག་པར་ཕོད་ཀྱི་རེད། ད་རེད་བ། དཔེ་ཡར་བཀྱགས་ནས་དེ་ནས་བསམ་བློ་བཏང་དགོས། ཡིན་ན་ཡང་འདི་མ་ཡིན་པ་མི་ནང་བཞིན་བསམ་བློ་བཏང་དགོས་ཀྱི་འདུག་ངས་ལ། མི་ནང་བཞིན་བསམ་བློ་བཏང་ཡོང་དུས་སྟོན་པ་ཟེར་ག་འདྲ་ཡིན་ས་རེད་ཟེར། སྟོན་པ་དེ་ཊི་ཆར་ཟེར་ན་ད་ང་སངས་རྒྱས་པའི་གི་རྗེས་སུ་འཇུག་པ་སངས་རྒྱས་པ་ཁས་ཆེ་བ་མང་པོ་ཡོད་རེད་བ། མི་སྐྱ་ཡོད་རེད། དེ་ག་ནང་བཞིན་འཁོར་བཞི་ཡོད་རེད། དགེ་སློང་ཕ་མ་ཡོད་རེད། དགེ་བསྙེན་ཕ་མ་ལ་སོགས་འདྲ་མི་འདྲ་ཡོད་པའི་ནང་ནས་རྒྱལ་པོ་ཡོད་རེད། གདོལ་པོའི་རིགས་ཅན་ཡོད་རེད། ཤན་པའི་རིགས་ཅན་རིགས་འདྲ་མི་འདྲ། ཨ་ནི་ཅིག་ལ་ཁོངས་སུ་གཏོགས་བསྡད་པའི་མི་ནི་ཅིག་དཔལ་འབྱོར་འདྲ་མི་འདྲ། སྤྱི་ཚོགས་ཀྱི་གནས་སྟངས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཚང་མ་བཅོམ་ལྡན་འདས་ཀྱི་ད་རྗེས་སུ་འཇུག་མཁན་མང་པོ་ཡོད་རེད། དེ་འདྲའི་ལྟ་ཡོང་དུས་ཨ་ནི་བཅོམ་ལྡན་འདས་ཞེས་པ་དེ་ཨ་ནི་ཨང་ཀི་དང་པོ་དེ་ག་རེ་ཟེར་ན་སྟོན་པ་རེད་ཟེར། ཁོ་རང་ལམ་བསྟན་མཁན། ལམ་འགྲོ་མཁན་དེ་མ་རེད་དོ། ང་རང་ཚོའི་གི་ཆེད་དུ་ལམ་འགྲོ་རོགས་བྱེད་མཁན། འཐེན་རོགས་བྱེད་མཁན་མ་ཡིན་པ། ལམ་ཕ་གི་རེད་ཤག་ཕར་ལམ་བསྟན་ག་རེད་མ་གཏོགས་ལམ་ནས་ཕར་ཨུ་ཚུགས་བརྒྱབ་ནས་ད་ཕར་ཁྲིད་འགྲོ་མཁན་དེ་ཡིན་ས་མ་རེད་བ། ལམ་སྟོན་མཁན། དེ་ག་ནང་བཞིན་གྱི་ཨ་ནི་ཅིག་དེང་སང་ག་རེ་ཟེར་དགོས་རེད། Charitable Organizations ཡོང་གི་འདུག་ད་UN་ལ་སོགས་པ་ཕར་མི་སྤྲང་པོ་ནས་ཁ་ལག་སྤྲད་ཅིག་ལས་ཀ་འདྲ་བོ་ཅིག་ལས་ཀ་འགྲོ་ནས་དེ་འདྲའི་བྱེད་མཁན་ཅིག་ཡིན་ས་རེད་ཟེར། འདི་ཡང་ཡིན་ས་མ་རེད་ད། ད་དེ་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་བཅོམ་ལྡན་སངས་རྒྱས་རེད་ཟེར། ཁོང་ཐམས་ཅད་མཁྱེན་པ་རེད་ཟེར་ཅིག་ང་ཁ་ལག་ཟ་དགོས་དེ་བཅོམ་ལྡན་འདས་ལ་ང་ལ་སྤྲད་རོགས་ཅིག་ཟེར་འགྲོ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་ཁ་ལག་སྤྲད་ཀྱི་རེད་ཟེར་དེ་འདྲ་འདྲ་བོ་ཅིག་མ་ཡིན་པ་བྱས། རོགས་པ་གཞན་དག་གནང་ཐུབ་ཡ་ཡིན་ས་ཡིན། རེ་བ་ཁོ་རང་རྒྱབ་ཡ་ཡིན་ས་མ་རེད། བཅོམ་ལྡན་འདས། བཅོམ་ལྡན་འདས་ག་རེ་ལམ་སྟོན་མཁན་གཅིག་པུ་རེད་མ་གཏོགས། འོ་ན་ཁོ་རང་གི་བྱེད་ལས་གཞན་དག་ཅིག་ག་རེ་ཡིན་ས་རེད་ཟེར་ན། མིག་ལྟོས་བཟང་པོ་བྱེད་ཡ་དེ་ཟེར་གྱི་འདུག་མིག་ལྟོས། མེན་ཊོར། དཔེ་འདྲ་བོ་ཅིག་ད་སེམས་ཅན་རེ་རེ་གི་སོ་སོ་ནི་ལས་ཀྱི་རྣམ་པར་སྨིན་པའི་དབང་དུ་བསྡད་བསྡད་ཡོད་རེད་བ། དེ་ནས་སོ་སོ་གི་ལས་ཀྱི་དཀའ་ངལ་དེ་མ་སེལ་བར་དུ་ཨ་ནི་བཅོམ་ལྡན་འདས་ཀྱི་ཐབས་ཤེས་གཞན་དག་ཅིག་ཞེ་དྲག་ཡོད་ས་མ་རེད། ལམ་བསྟན་ཡ་ལས་ལྷག་པ་གཞན་དག་ཡོད་ས་མ་རེད། ཨ་ནི་ཁོ་རང་ག་འདྲ་གནང་གི་འདུག་ད་ང་ཚོ་དངོས་གནས་དྲང་རྣམ་གྲོལ་ཐོབ་དགོས་ན་ཨ་ནི་ང་ཚོ་སྟོན་པའི་རྗེས་སུ་འཇུག་མཁན་གྱི་སྟོན་པ་ནང་བཞིན་གནང་དགོས་ཀྱི་འདུག་ཟེར་ཅིག་དེ་ཁོ་རང་མིག་ལྟོས་བཟང་པོ་འདྲ་བོ་ཅིག་བྱས། འོ་ན་དེང་སང་ང་ཚོ་མིག་ལྟོས་བཟང་པོ་དེ་ཅིག་ཧ་ལས་འདྲ་བོ་ཅིག་མ་བརྩི་ཡས་ཉེན་ཁ་འདུག་ཡིན་ན་ཡང་མིག་ལྟོས་བཟང་པོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་གཅིག་ནི་སྟོན་པ་རེད། གཅིག་ནི་མེན་ཊོར་ནང་བཞིན་ད་ཅིག་མིག་ལྟོས་བཟང་པོ་པ་དེ་འདྲ་འདྲ་བོ་ཅིག་ད་ཆོས་དང་མཐུན་པ་ཅིག་ནི་འཚོ་ན་དེ་འདྲ་འཚོ་དགོས་རེད་ཟེར་ཅིག་པ་དཔེ་བསྟན་མཁན་ཅིག་རེད་འདུག་རེད་ཟེར་ཅིག་རེད་བ། འོ་ན་དེ་ནི་སྐབས་སྐབས་ནི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སྟོན་པ་ནི་འཁོར་མང་པོ་ཡོད་རེད། ཨ་ནི་མི་མང་པོ་དང་འབྲེལ་བ་ཡོད་རེད། དེ་ནི་གང་ཟག་རེ་རེ་གི་རོགས་པ་ཕར་སོ་སོ་གི་རྣམ་གྲོལ་དང་འབྲེལ་བ་ཡོད་པའི་གི་རོགས་པ་ག་འདྲས་གནང་གི་ཡོད་རེད་ཟེར་ཅིག་རེད་བ། དཔེར་ན་ད་སྒོམ་ང་ཚོ་འདུལ་བ་ནང་ལོགས་ད་འདུལ་བ་དང་རྟོགས་བརྗོད་དེ་ཚོ་ནང་ལོགས་ལ་དཔེ་ལོ་རྒྱུས་མང་པོ་ཡོད་རེད་བ། འགྲོ་བཞིན་སྐད་ཀྱི་ཕན་ན་ཕར་སྒོམ་བསླབ་པ་ནང་བཞིན་རོ། དཔེ་བསྡམས་དྲགས་ན་ཅིག་སྒོམ་དེ་ཡག་པོ་རྒྱབ་མ་ཤེས་བྱས། ཨ་ནི་ཅིག་ལྷོད་དྲགས་ན་ཡང་མ་ཤེས། ད་ལྟ་ང་ཚོ་སྒྲིམ་གྱིས་སྒྲིམ་ལ་ལྷོད་ཀྱིས་ལྷོད་ཟེར་མ་གཅིག་གིས་གསུངས་པའི་གི་དེ་ལོ་རྒྱུས་དང་སྦྱར་ནས་ཅིག་གསུང་གི་ཡོད་པ་དེ་འདྲ་པོ་གཅིག་པ་གཅིག་རྐྱང་བྱས། བྱས་ཙང་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གང་ཟག་རེ་རེ་ལ་ད་རྣམ་གྲོལ་གྱི་སྒོམ་རྒྱབ་ཡ་དང་ཅིག་ཕར་རྣམ་གྲོལ་གྱི་ལམ་ལ་འཇུག་ཡོང་དུས་དཀའ་ངལ་ཡོད་པ་དེ་དཀའ་ངལ་སྒེར་རེ་རེ་དཀའ་ངལ་མ་འདྲ་བ་ཡོད་ཙང་འདི་སེལ་ཡ་གི་འབད་བརྩོན་འདྲ་པོ་ཅིག་གནང་མཁན་ཅིག་རེད་ཟེར་ཅིག་དེ་ནས་འོ་ན་ད་དེང་སང་འདི་འདྲ་སྤྱི་ཚོགས་ཀྱི་ད་དངོས་སུ་སྦྱར་ནས་ཕན་ཐོགས་ཡ་གི་ཕྱག་ལས་དེ་འདྲས་མ་གནང་པ་རེད་པས་ཟེར་ན་མ་རེད་ཟེར། ད་ངའི་རྒན་ལགས་ཀྱིས་ད་ལོ་རྒྱུས་དེ་བཤད། ཉི་མ་གཅིག་གྲྭ་པ་གཅིག་གྲོད་ཁོག་བཤལ་ནས་དཔེ་མི་སྲིད་ད་བཙོག་པ་ནང་ལོགས་ལ་དེ་འདྲས་ད་ག་རེ་ཟེར་དགོས་རེད། ཕར་ཅིག་ཡར་ཁོ་རང་ལངས་ཡས་ཀྱི་ནུས་པ་ཁོ་རང་མེད་པ་བྱས་ནས། གཅིན་པ་དང་དེ་འདྲའི་དེ་ནང་ལོགས་ལ་མི་གཙང་བ་ནང་ལོགས་ལ་ཅིག་མར་ཟག་བསྡད་ཤག་ཟེར་རོ། ཨ་ནི་བཅོམ་ལྡན་འདས་དང་ཀུན་དགའ་བོ་ཁོ་རང་གཉིས་ཀྱིས་ཅིག་གྲྭ་པ་དེ། ཨ་ནི་མཐོང་མ་ཐག་ཏུ་བཅོམ་ལྡན་འདས་ཀུན་དགའ་བོ་ལ་ཆུ་ཁྱེར་ཤོག་ཟེར། ང་གཉིས་འཁྲུ་དགོས་ཟེར། གྲྭ་པ་དེ་འཁྲུ་དགོས་ཟེར། ཨ་ནི་དེ་ནས་ཀུན་དགའ་བོ་གིས་ལམ་སང་ཆུ་དེ་ཁྱེར་ཡོང་། ཨ་ནི་བཅོམ་ལྡན་འདས་ཀྱིས་ཅིག་འཁྲུ་རོགས་འཁྲུ་རོགས་གནང་ཡོང་དུས། མེད་མེད། དེ་བཞིན་གཤེགས་པ་དེ་ངས་འཁྲུ་དགོས་ཟེར། ཁྱེད་རང་ཆུ་བླུགས་ཟེར། དེ་ནས་སངས་རྒྱས་ཀྱིས་ད་ཁོང་གིས་ཆུ་དེ་བླུགས་བྱས་ནས་ཀུན་དགའ་བོ་གིས་དེ་ནས་གྲྭ་པ་དེ་འཁྲུས་རེད་ཟེར་གྱི་འདུག་དེ་ནས་བསླབ་བྱ་ག་རེ་ཟེར། ད་དེ་ཁྱེད་རང་ཚོ་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་བ་རེད། དེ་ནང་མི་དང་ཕ་མ་དང་ཚང་མ་བློས་བཏང་ནས། གྲོགས་པོ་ལ་སོགས་བློས་བཏང་ནས་ཨ་ནི་རབ་ཏུ་བྱུང་བ་རེད། ཨ་ནི་ནང་ཕན་ཚུན་ཁྱེད་རང་ཚོ་གཅིག་གིས་གཅིག་ལ་རོགས་པ་མ་བྱས་ན་ཨ་ནི་སུ་ཡིས་བྱེད་ཀྱི་རེད་ཟེར། བྱེད་ཀྱི་ནི་ནད་པ་དེ་ཚོ་ན་ཡོང་དུས་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད་ཟེར། དེ་ད་དེ་སྤྱི་ཚོགས་ཀྱི་ལས་ཀ་རེད་བ། དེ་འདྲའི་འདྲ་བོ་ཅིག་གིས་བཅོམ་ལྡན་འདས་ཟེར་ཡག་འདི་སོ་སོ་གི་བློ་གཏད་ས། དཔེ་ལྟ་ས། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡི་གང་ཟག་ཅིག་ཡིན་པ་ཡིན་ཙང་། ཨ་ནི་སངས་རྒྱས་པའི་ལུགས་ལ་སྐྱབས་གསུམ་ཟེར་གྱི་ཡོད་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཡོད་རེད་ཟེར་ལབ་ཡོང་དུས། དེ་ནས་དེ་དུས་ཐེག་པ་ཆེན་པོ་ཞེས་བྱ་གནང་ཡས་ཡོད་མ་རེད། ཨ་ནི་སྟོན་པ་དེ་ཞིང་ཕེབས་ཡོང་དུས་ཨ་ནི་ད་དཀོན་མཆོག་དེ་གཉིས་མ་གཏོགས་མ་ཆགས་པ། ང་ཚོ་དཀོན་མཆོག་གསུམ་ཡོད་པའི་ནང་དེ་ནི་ང་ཚོ་དཀོན་མཆོག་གཉིས་མ་གཏོགས་མི་འདུག་ཨ་ཟེར་ནི། ད་སངས་རྒྱས་མེད་པ་ག་རེ་བྱེད་དགོས་རེད་དཔེ་མི་སྲིད་མྱ་ངན་བྱེད་ཡོང་དུས། འོ་མ་རེད། ཨ་ནི་ངས་བསྟན་པའི་ངས་ལབ་ངས་བསྟན་པའི་གི་བསྟན་པ་འདི་ཨ་ནི་ཁྱེད་རང་ཚོའི་སྟོན་པ་བྱེད་ཤོག་ཨ་ཟེར། ད་མདོར་ན་འདུལ་བ་དང་ཆོས་འདི། ཆོས་དང་འདུལ་བ་དེ། ཆོས་དང་འདུལ་བ་དེ་ཁྱེད་རང་ཚོ་གི་སྟོན་པ་བྱེད་ཤོག་སངས་རྒྱས་བྱེད་ཤོག་ཟེར་ཅིག་གསུངས་པ་རེད། དེ་ནས་སྟོན་པ་དེ་སངས་རྒྱས་བྱེད་ཤོག་ཟེར། དེ་ལས་དང་པོ་པ་དེ་ཚོ་ལ་བློ་ཚིམ་ཡ་ཅན་ཡོང་གི་མ་རེད་བ། ག་འདྲའི་སེམས་གསོ་བྱེད་དགོས་རེད། བཅོམ་ལྡན་འདས་ཞིང་ཕེབས་ཚར་དེ། དེ་ནས་དངོས་གནས་སློབ་མ་ཡིན་པ། སློབ་མ་ཤིན་ཏུ་ཕུལ་དུ་བྱུང་བ་དང་ཨ་ནི་ཅིག་བློ་གྲོས་སྨིན་བསྡད་པའི་གི་སློབ་མ་དེ་ཚོ། དངོས་གནས་ཉམས་མྱོང་ཡོད་པའི་གི་སློབ་མ་དེ་ཚོ་དེ་དངོས་གནས་ལག་ལེན་བསྟར་ཡོང་དེ། ལྷག་པར་དུ་བརྩོན་འགྲུས་འདྲ་བོ་བརྒྱབ་ནས་ཨ་ནི་རྣམ་གྲོལ་ལ་འབད་བརྩོན་བྱས་ཡོད་རེད་བ། ཡིན་ནའང་ད་སློབ་མ་ཕལ་ཆེ་བས་གི་ད་དེ་བློ་ཚིམ་པོ་ཁྱོན་ནས་ཡོང་གི་མ་རེད་བ། ད་ངས་བསྟན་པའི་བསྟན་པ་དེ་འདུལ་བ་དང་ཆོས་དེ་ཨ་ནི་སངས་རྒྱས་ཡིན་པ་བྱེད་ཤོག་ཟེར་ལབ་ཡོང་དེ། ཚིག་འདྲ་ཆགས་པོ་འདྲ་བོ་ཅིག་ཨ་ནི་ཅིག་དངོས་སུ་བྱས་ནས་ཕན་མ་ཐོགས་པ་མང་པོ་ཡོང་གི་རེད་བ། དེ་ང་ཉེ་ཆར་འདི་ད་ལྟ་ང་ཚོ་གསང་བ་སྙིང་པོ་དང་ཨ་ནི་ཨ་ནུ་ཡོ་ག་གི་ཆོས་སྐོར། ད་ཀུན་འདུས་རིག་པའི་མདོ་ཟེར་ནས་རྡོ་རྗེ་སྐྱེས་པའི་རྒྱུད་ལ་སོགས་པ་ད་ཨ་ནུ་ཡོ་ག་གི་དེ་ནང་ལོགས་ལ་ཨ་ནི་རྒྱུད་དེ་འདྲའི་བྱུང་བའི་གི་ལོ་རྒྱུས་གླེང་གཞི་འདྲ་བོ་བཤད་པའི་སྐབས་སུ། དེ་གཅིག་པ་གཅིག་རྐྱང་གསུང་གི་འདུག་ད་ལྟ་རིག་འཛིན་རིག་བྱེད་འདྲ་མ་ང་བཤད་པ་དེ་ཨ་ནི་དེ་དང་དེའི་ལོ་རྒྱུས་དང་སྦྱར་ནས་བཤད་པའི་སྐབས་སུ། ག་རེ་གསུང་གི་འདུག་ཟེར་ན། ད་དེ་བཅོམ་ལྡན་འདས་ཞིང་ཕེབས་ཚར་དུས་ཨ་ནི་བློ་གྲོས་སྨིན་པ་དེ་ཚོ་དང་དཔེ་ཡར་རྒྱས་ཕྱིན་བསྡད་པའི་གི་སློབ་ཕྲུག་དེ་ཚོ་ནི་དངོས་གནས་དྲང་གནས་སྡུག་བསྔལ་གྱིས་མ་མནར་བ་བྱས་ནས་གནས་ཐུབ་པ་ཟེར་བ། ཡིན་ནའི་མི་དེ་ཚོ་དཔེ་གདུང་བ། དཔེ་མི་སྲིད་ཀྱི་ད་སེམས་ཀྱི་སྡུག་བསྔལ་འདྲ་པོ་ཅིག་མང་པོ་ཞིག་ཁྱེར་ནས་ཨ་ནི་ཅིག་དེ་ཆགས་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་དགོས་རེད། ས་སྟོང་འདྲ་པོ་ཅིག་ཧོར་ཁོང་ཆེན་པོ་འདྲ་པོ་ཆགས་ནས་སྟོང་ཧང་ཧང་ཟེར་འདྲ་པོའི་གི་ཚོར་སྣང་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་འདི་དེ་ཟུར་ཙམ་དེ་ནི་ཨ་ནུ་ཡོ་ག་གི་འདི་ནང་ལ་འབྱུང་གི་འདུག་བ། འདྲ་མ་ང་རིག་འཛིན་རིག་བྱེད་འདྲ་མ་ང་གི་ལོ་རྒྱུས་དང་སྦྱར་ནས་དེ་འདྲ་འབྱུང་གི་འདུག་བྱས་ཙང་ང་ཚོ་རྒན་ལགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན་དེ། The loss of the historical Buddha ཟེར། སངས་རྒྱས་དེ་མེད་པ་ཆགས་པའི་གི་ ས་སྟོང་སྟོང་གང་བར་སྟོང་ཅིག་ཡོད་རེད། སྟོང་ཆ། དེ་འདྲའི་གི་ཚོར་སྣང་དེ་ཨ་ནི་ཅིག་སླེབས་ཡོང་དུས། ཅིག་གང་ཡང་མ་ཚང་བའི་བཟོ་འདྲ་ཅིག་ཅིག་མ་ཚང་བའི་གི་ཚོར་སྣང་དང་ཡོད་པ་དེ་མེད་པ་ཆགས་འགྲོ་གི། བར་སྟོང་ལྷག་བསྡད་པའི་གི་ཚོར་སྣང་དེ། འདིའི་རྐྱེན་གྱིས་འདིའི་ཚོར་སྣང་དེ་གི་རྐྱེན་པས་འདི་སྟོང་ཆ་དེ་བར་སྟོང་དེ་གསབ་ཡས་ཀྱི་ཆེད་དུ་བསུབ་ཡས་ཀྱི་ཆེད་དུ་ཐབས་ཤེས་རྣམ་པ་སྣ་ཚོགས་དང་འབད་བརྩོན་སྣ་ཚོགས་བྱས་ཡོད་ས་རེད་ཟེར་དེ་གསུང་གི་འདུག་དེ་ན་ཁོང་གིས་འདི་ལབ་ཀྱི་རེད། ང་ཚོ་སངས་རྒྱས་པའི་གི་ལོ་རྒྱུས་ནང་ལོགས་ལ་སྔ་མ་མེད་པ་ཕྱིས་སུ་མང་པོ་འབྱུང་ཡས་ཀྱི་ཕལ་ཆེར་གསལ་བཤད་གལ་ཆེ་ཤོས་གཅིག་དེ། ད་དེ་སངས་རྒྱས་མེད་པར་ཆགས་པའི་གི་སྟོང་ཆ་གི་བར་སྟོང་གི་ཚོར་སྣང་དེ་གསབ་ཡས་ཀྱི་ཆེད་དུ་འབད་བརྩོན་བྱས་ནས་ནི་དེ་གི་འབྲས་བུ་དེ་ནི་ད་འདྲ་མི་འདྲ་འབྱུང་ཡིན་ས་རེད་ཟེར། ད་དེ་གསལ་བཤད་ད་ལྟ་སངས་རྒྱས་ཀྱི་ལུགས་ལ་ཆོས་འདྲ་དཔེར་ན་བདེ་བ་ཅན་ལ་སྐྱེ་གི་རེད་ཞེས་པའི་གི་རྣམ་གཞག་དེ་སྔ་མ་ནས་ཡོད་མ་རེད་བ། ཕྱིས་སུ་བདེ་བ་ཅན་ལ་སྐྱེ་དགོས་རེད། བདེ་བ་ཅན་ལ་སྐྱེ་ཡ་གི་སྨོན་ལམ་འདྲ་པོ་ཞིག་བཏབ་ཡ། དེ་ཡང་དཔེར་ན་རིང་བསྲེལ་ལ་མཆོད་པ་ཕུལ་ཡ་དང་ཕྱག་ཕུལ་ཡ་ལ་སོགས་པ་དང་། མཆོད་རྟེན་ལ་ཕྱག་འཚལ་ཡ། དེ་ག་ནས་ཤེར་ཕྱིན་ལ་སོགས་པ་ལ་གུས་ཞབས་བྱེད་ཡ་ལ་སོགས་པ་དང་། དེ་ནས་ད་བདེ་བ་ཅན་དང་མི་བསྐྱོད་པ་ལ་དཔེར་ན་རྗེས་མ་འོད་དཔག་མེད་ཀྱི་ཞིང་ཁམས་དང་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ལྕང་ལོ་ཅན་གྱི་ཞིང་ཁམས་དང་གཡུ་ལོ་བཀོད་པའི་ཞིང་ཁམས་དེ་ཚོ་ལ་སྐྱེ་ཡ་ལ་སོགས་པ་དང་། དེ་ནས་འཕོ་བ་བརྒྱབ་ཡ་ལ་སོགས་པ་ད་འདྲ་མི་འདྲ་ཡོད་རེད་བ། ད་དེ་དངོས་དང་ཤུགས་ཀྱིས་ཨ་ནི་དེ་འདྲའི་གི་སྟོང་ཆ་དེ་གསབ་ཡས་ཀྱི་འབད་བརྩོན་བྱས་ཡོང་དུས་ཨ་ནི་གྲུབ་འབྲས་རྣམ་པ་སྣ་ཚོགས་ཅིག་སྟོན་ཡོང་བ་རེད་ཟེར། འདི་སེམས་ཀྱི་ཚོར་སྣང་གི་བདག་རྐྱེན་འདྲ་བོ་ཅིག་དེ་ང་དཔེར་ན་དེ་དཔེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་བྱས་ནས་ང་ཚོ་སངས་རྒྱས་པའི་ལུགས་ལ་ཕྱིས་སུ་འདྲ་མི་འདྲ་དར་ཡོད་རེད་ཟེར་སྡུག་ཅག་བརྩི་དགོས་གང་ཡོད་མ་རེད། ཡིན་ནའི་གསལ་བཤད་དེ་ངེས་པར་དུ་དགོས་ཀྱི་རེད་ཟེར་གྱི། ད་དེ་གསལ་བཤད་ནང་ནས་འདི་དཔེ་ཡག་པོ་འདྲ་པོ་ཞིག་མཐོང་གི་འདུག་ང་ཚོ་བོད་བརྒྱུད་ནང་བསྟན་ལ་བླ་མ་རྩ་ཆེན་པོ་བརྩི་གི་ཡོད་པ། འདི་ཡང་ངས་འདི་ཡི་ཆ་ཤས་ཤིག་བརྩི་གི་ཡོད། དཔེར་ན་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་གི་རྣམ་གཞག་ཡོད་ར། འདི་ཡང་ངས་འདི་ཡི་རྐྱེན་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་དཔེར་ན་སངས་རྒྱས་མེད་པ་འདི་ཨ་ནི་སངས་རྒྱས་མེད་པ་ཆགས་ཡོང་དུས་ཨ་ནི་དེ་དཔེར་ན་སྐྱེས་རབས་དང་རྟོགས་བརྗོད་དེ་ཚོ་ལ་ལྟ་ཡོང་དུས་སངས་རྒྱས་སྔ་མ་ནི་སངས་རྒྱས་མ་ཡིན་པ་ཅིག་བྱང་ཆུབ་སེམས་དཔའ་ཅིག་སངས་རྒྱས་ཆགས་ཀྱི་ཡོད་རེད་བ། ཨ་ནི་མི་ཐུན་མོང་མ་ཡིན་པ་ཁག་ཅིག་གིས་སངས་རྒྱས་ཆགས་སོང་ན་ང་ཚོ་ག་རེ་སངས་རྒྱས་ཆགས་ཡ་ཡོད་མ་རེད། སོ་སོ་རང་སངས་རྒྱས་ཆགས་ཡ་གི་རྣམ་གཞག་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ། དེ་ནས་འདི་ཨ་ནི་འདི་དེ་ཆགས་ཚར་ནས་རྗེས་མ་ཨ་ནི་གཅིག་གི་ཁྲོད་ནས་གཅིག་གསར་པ་མང་པོ་ཅིག་ད་ཁྲོད་ནས་མང་པོ་ཅིག་འབྱུང་སྲིད་ཀྱི་ཡོད་རེད་བ། གཅིག་འདི་རེད་ད། ད་ལྟ་ངས་ཞུ་ཡ་གལ་ཆེ་ཤོས་འདི་ད་ལྟ་སློབ་དཔོན་རུབ་ཅན་དར་གྱིས་འདི་དགོངས་ཀྱི་ཡོད་རེད། ཁོང་གིས་འདི་ངས་བཤད་རོགས་ཅིག་ལབ་ཡ་དེ་གཙོ་བོ་འདི་རེད། དབྱིན་ཇི་ལ་to compensate, to psychologically compensate the loss of the historical Buddha, the sense of loss of the historical Buddha ཟེར་ལ་དེ་འདྲས་གསུང་གི་ཡོད་རེད་བ། དེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ནས་ད་དུང་དེ་མ་ཡིན་པའི་གི་ནི། ད་གིན་ངས་གོང་དུ་ཞུས་པ་ནང་བཞིན་སངས་རྒྱས་པའི་གི་ལྟ་གྲུབ་དེ་ལ་ཨ་ནི་རྣམ་གྲོལ་དང་རྦད་ཁ་ཐུག་འབྲེལ་བ་ཡོད་པ་དང་། རྣམ་པར་གྲོལ་བའི་རིག་པ་དང་ཁ་ཐུག་འབྲེལ་བ་མེད་པའི་གི་རྣམ་པ་གཉིས་འདྲ་པོ་ཅིག་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་ད། དེ་ནས་འདི་ཡང་ཨ་ནི་ཅིག་འདིའི་ཐད་ལ་ཡང་ཨ་ནི་འགྲེལ་བཤད་བརྒྱབ་ཡ་མང་པོ་ཞེ་ཅིག་ཡོད་རེད་དེ། ད་ལྟ་དེ་ཙམ་བཞག་གི་ཡིན་རོ། ད་ནི་མདོ་དོན་ཡང་ནི་ག་རེ་ཞུ་ཡ་གི་འབད་བརྩོན་བྱས་པ་རེད་ཟེར་ན། ད་འདི་སངས་རྒྱས་པའི་གི་ལུགས་ལ་ཨ་ནི་སྔར་མེད་པའི་གི་ཕྱིས་སུ་རྣམ་གཞག་མང་པོ་ཅིག་བྱུང་པ་དེ། སོ་སོ་གི་སངས་རྒྱས་ཁོ་རང་མེད་པ་ཆགས་པའི་རྐྱེན་གྱིས་སངས་རྒྱས་མེད་པའི་གི་བར་སྟོང་། སེམས་ཀྱི་ཚོར་སྣང་དེ་ལ་སྟོང་ཆ་ཡོད་པའི་བཟོ་འདྲ་ཞིག་ཆགས་ཙང་། དེ་སྟོང་ཆ་དེ་གསབ་ཡས་དང་བསུབ་ཡས་ཀྱི་ཆེད་དུ་འབད་བརྩོན་ཞེ་པོ་བྱས་ནས། དེ་གི་ཐབས་ཤེས་ཀྱི་འབྲས་བུ་དེ་ནི་ད་སངས་རྒྱས་ཀྱི་ལུགས་ལ་ག་རེ་ཟེར་ལྟ་གྲུབ་མང་པོ་ཅིག་ཆགས་པ་རེད་ཟེར་གྱི། དེ་ཞུ་ཡས་ཀྱི་གཙོ་དེ་སྙིང་དོན་གཙོ་བོ་དེ་ཡིན། འདི་ཡང་ནི་གསལ་བཤད་རྒྱབ་ཡས་ཀྱི་འབད་བརྩོན་རེད་མ་གཏོགས་གསལ་བཤད་དོན་དམ་པའི་གསལ་བཤད་རེད་ཟེར་ཅིག་ ཞུ་ཐུབ་པ་ཡོད་མ་རེད་བ། འོ་དེ་ཙམ་ཡིན། ད་ག་ཚད་ཅིག་ཕན་ཐོགས་ཡོད་ན་ཧ་གོ་མ་སོང་། རེ་ཞིག་དེ་ཙམ་བཞག་གི་ཡིན།